From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ལས་རིམ་གསན་མཁན་རྣམ་པ་ལྷན་རྒྱས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་། དེ་རིང་བོད་རྒྱལ་ལོ་2145བོད་ཟླ་དང་པོའི་ཚེས་པ་5དང་། སྤྱི་ལོ་2018ཀྱི་སྤྱི་ཟླ་2པའི་ཚེས་20ཐམ་པའི་ང་ཚོའི་དགོང་དྲོའི་རླུང་འཕྲིན་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། ལས་རིམ་འགོ་འཛུགས་ཞུ་མཁན་པ་སངས་དབྱངས་སྐྱིད་ཡིན། ད་རིང་གི་ལས་རིམ་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཨ་མི་རི་ཀ་ནས་ཡིན་པའི་ཇིའུ་མི་རིགས་ཀྱི་སློབ་ཕྲུག་ཁག་ཅིག་དང་མཇལ་འཕྲད་སོགས་གནང་ཡོད་པའི་སྐོར་དང་། ཡང་བོད་ཤར་ཕྱོགས་མཛོད་དགེ་ནས་ཡིན་པའི་སྨན་པ་གྲགས་ཅན་བསྟན་སྐུ་ལགས་དགོངས་པ་རྫོགས་ཡོད་པ། བོད་དང་ཤིན་ཅང་གི་ནང་དུ་རྒྱ་ནག་གཞུང་ནས་རྒོལ་རྡུང་གི་འཆར་གཞི་གསར་པ་ཞིག་གསལ་བསྒྲགས་བྱས་ཡོད་པའི་སྐོར་དང་། ཉེ་དུས་ལོ་གསར་གྱི་ཆེད་དུ་པར་རྒྱག་མཁན་ཨ་མི་རི་ཀའི་གསར་འགོད་པ་ཁག་ཅིག་རྒྱ་ནག་གཞུང་ནས་འཛིན་བཟུང་བཀག་ཉར་བྱས་ཡོད་པའི་སྐོར་དང་། ཡང་རྒྱ་ནག་གཞུང་ནས་ཤིན་ཅང་གི་ཡུ་གུར་བ་ཚོར་རྟོག་ཞིབ་ནན་པོ་དང་ཆེས་གདུག་རྩུབ་ཀྱི་སྲིད་བྱུས་ཤིག་ལག་ལེན་བྱེད་ཀྱི་ཡོད་པའི་སྐོར་དང་། དེ་བཞིན་ལིའུ་ཞའོ་པོ་གི་བཟའ་ཟླ་ལིའུ་ཞའོ་མུ་མཐུད་བཀག་ཉར་བྱེད་བཞིན་པའི་སྐོར་སོགས་གནས་ཚུལ་ཡོད་པས་རིམ་པས་གསན་རོགས་གནང་། ད་ལྟ་སྔོན་ལ་ཚེ་རིང་སྐྱིད་ལགས་ནས་ད་རིང་གི་འཛམ་གླིང་གསར་འགྱུར་སྙན་སྒྲོན་ཞུ་གནང་གི་རེད། འདི་ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ལོ་སར་ཚེས་4གི་ཉིན་ལ་ལོ་སར་བཟང་ཞུ་རྒྱུ་དང་། རྒྱལ་སྤྱིའི་གསར་འགྱུར་ཁག་གི་ནང་དུ་དེ་རིང་ཨ་མི་རི་ཀ་གི་འོས་བསྡུའི་བརྒྱུད་རིམ་གྱི་སྐབས་སུ་སྐབས་དེའི་སྲིད་འཛིན་ཨོ་བྷ་མ་ཡིས་ར་ཤི་ཡ་གི་གསང་བའི་ལས་ཁུངས་ཀྱི་མི་རྣམས་ལ་ཉེས་ཆད་བཅད་པ་དེ་ནི་ནོར་འཁྲུལ་ཞིག་ཡིན་ཚུལ་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཡང་ནས་བསྐྱར་དུ་བཤད་བཞིན་པ་རེད། ཕྱི་ལོ་2016ལོའི་སྲིད་འཛིན་འོས་འདེམས་ཀྱི་སྐབས་སུ་ར་ཤི་ཡ་གི་ལྐོག་འཛུལ་དང་ཤུགས་རྐྱེན་དེར་སྲིད་འཛིན་ཨོ་བྷ་མ་ཡིས་ཨ་མི་རི་ཀ་གི་ནང་གི་ར་ཤི་ཡ་གི་ལས་ཁུངས་མང་པོ་སྒོ་བརྒྱབ་པ་དང་། ར་ཤི་ཡ་གི་གསང་བའི་ལས་ཁུངས་ཀྱི་ལས་བྱེད་པ་མང་པོ་ཕྱིར་ལོག་བཏང་བ་བཅས་ནི་སྲིད་ཇུས་ནོར་འཁྲུལ་ཅན་ཞིག་ཡིན་པ་ཡང་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཊུའི་ཊར་དྲ་ངོས་བརྒྱུད་དེ་ཁ་སང་གཟའ་ཟླ་བའི་ཉིན་ལ་བསྐྱར་སྤེལ་བྱས་ཡོད་པ་དང་། ཨོ་བྷ་མས་ཅིའི་ཕྱིར་ལམ་དབུ་མ་ཞིག་མ་འདེམས་པ་ལ་སྐྱོན་བརྗོད་བྱས་ཡོད་པ་རེད། འོས་བསྡུའི་བརྒྱུད་རིམ་ཁྲོད་དུ་ར་ཤི་ཡ་དང་འབྲེལ་ལམ་ཡོད་ཚུལ་གྱི་རྩོད་གླེང་བྱུང་བཞིན་པ་དེ་ནི་སྲིད་འཛིན་ཌོ་ནལ་ཁྲམ་གྱིས་དུས་དང་རྣམ་པ་ཀུན་ཏུ་ངོས་ལེན་བྱས་མེད་པར་སྐྱོན་བརྗོད་ཀྱི་གཏམ་བརྗོད་ཊུའི་ཊར་དྲ་ངོས་སུ་སྤེལ་རྒྱུ་ནི་ཁོང་གི་རྒྱུན་ལྡན་གྱི་བྱ་སྤྱོད་ལྟ་བུར་གྱུར་ཡོད་ལ། ཁོང་གིས་འོས་བསྡུའི་སྐབས་སུ་ཌོ་ནལ་ཁྲམ་གྱིས་འོས་བསྡུ་རུ་ཁག་དང་ར་ཤི་ཡ་འབྲེལ་བ་ཡོད་ཚུལ་གྱི་གླེང་གཞི་སྤེལ་བ་ནི་ཁོའི་སྲིད་འཛིན་ལས་དོན་རྒྱུན་སྐྱོང་ཡོང་བ་ལ་བར་ཆད་བཟོ་བཞིན་པར་ངོས་འཛིན་བྱེད་བཞིན་ཡོད་ཚུལ་ཡང་བཤད་བཞིན་ཡོད། ཨ་མི་རི་ཀ་གི་ནང་དུ་སྤྱི་ལོ་2016ལོའི་སྲིད་འཛིན་འོས་འདེམས་ཀྱི་དྲིལ་བསྒྲགས་ལས་འགུལ་སྤེལ་བཞིན་པའི་སྐབས་སུ་ར་ཤི་ཡས་ཨ་རིའི་སྲིད་འཛིན་འོས་འདེམས་ལ་ཤུགས་རྐྱེན་སྤྲད་པ་དང་། ར་ཤི་ཡ་ལ་ཡོད་པའི་ཨ་རིའི་ཕྱི་འབྲེལ་མི་སྣ་ལ་ཉེས་ཆད་ཐེབས་པ་བཅས་ཀྱི་ཆེད་དུ། སྐབས་དེའི་སྲིད་འཛིན་ཨོ་བྷ་མ་ཡིས་ར་ཤི་ཡ་གི་ཕྱི་འབྲེལ་མི་སྣ་བརྒྱད་ལ་ཉེས་ཆད་བཅད་ཡོད་པ་རེད། དེ་ཚོ་ནི་ར་ཤི་ཡ་གི་གསང་བའི་ལས་ཁུངས་ཀྱི་ལས་མི་སོགས་ཚུད་ཡོད་པ་རེད། དེར་མ་ཟད་ཡང་ར་ཤི་ཡ་གི་གཞུང་འབྲེལ་མི་སྣ་35ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་གཙོས་བྱེད་རྒྱུ་གི་གྲོང་ཁྱེར་ཁག་ཏུ་ཡོད་པ་དེ་རྣམས་ཨ་མི་རི་ཀ་ནས་ཁ་གྱེས་ཏེ་ཕྱིར་ཐོན་དགོས་པ་གི་བཀའ་བཏང་ཡོད་པ་དང་། ད་དུང་ར་ཤི་ཡ་གི་ཕྱི་འབྲེལ་ལས་ཁུངས་ཁག་ཅིག་སྒོ་རྒྱག་ཏུ་བཅུག་ཡོད་པ་རེད། ཡིན་ན་ཡང་ར་ཤི་ཡས་ཨ་རིའི་སྲིད་འཛིན་འོས་བསྡུའི་ཁྲོད་དུ་ཤུགས་རྐྱེན་ཐེབས་པ་ལ་ངོས་ལེན་བྱེད་བཞིན་མེད་པར། ཁ་སང་གཟའ་ཟླ་བའི་ཉིན་ལ་བསྐྱར་དུ་ཁྱབ་བསྒྲགས་བྱས་ཏེ་ཨ་མི་རི་ཀས་ར་ཤི་ཡ་ལ་གཞི་རྩ་མེད་པར་ངན་ཁག་འདྲི་བཞིན་པར་བཤད་ཡོད། ཉེ་ཆར་ཨ་མི་རི་ཀ་གི་ཧྥ་ལོ་རི་ཌ་ཡི་མཐོ་རིམ་སློབ་གྲྭ་ཞིག་གི་ནང་དུ་སློབ་མ་ཟུར་པ་ཞིག་གིས་མེ་མདའི་དྲག་སྤྱོད་སྤེལ་ཏེ་སློབ་མ་17བསད་པ་གི་རྗེས་སུ། ཨ་མི་རི་ཀ་གི་རྒྱལ་ཡོངས་སུ་ཨ་རིའི་ནང་དུ་མེ་མདའ་འགོག་པའི་གླེང་གཞི་བསྐྱར་གླེང་བྱས་ཡོད་པ་རེད་ལ། ཁ་སང་གཟའ་ཟླ་བའི་ཉིན་ལ་ཨ་རིའི་སྲིད་འཛིན་ཨོ་བྷ་མས་ཀྱང་། ཨ་མི་རི་ཀ་གི་ནང་དུ་མེ་མདའ་ཉོ་མཁན་ཚོའི་གོ་རིམ་དམ་དྲག་ཇེ་ཆེར་གཏོང་། ཁ་སང་གཟའ་ཟླ་བའི་ཉིན་ལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཀྱང་ཨ་མི་རི་ཀ་གི་ནང་དུ་མེ་མདའ་ཉོ་མཁན་ཚོའི་གོ་རིམ་དམ་དྲག་ཇེ་ཆེར་གཏོང་བ་ལ་རྒྱབ་སྐྱོར་བྱེད་བཞིན་ཡོད་ཚུལ་སྲིད་འཛིན་གྱི་ཕོ་བྲང་དཀར་པོས་བརྗོད་ཡོད་པ་རེད། གཟའ་ཟླ་བའི་དགོང་དྲོ་སྟེ་མདང་དགོང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པ་གི་Post ABC་ཞེས་པ་ཡི་བསམ་ཤོག་བསྡུ་ལེན་གྱི་རེའུ་མིག་ཕྱིར་བསྒྲགས་བྱས་པ་ལས། དེའི་ཁྲོད་དུ་ཆ་ཤས་ལེན་མཁན་ཚོ་ལས་མི་བརྒྱ་ཆ་86ཡིས་རང་ཉིད་དམངས་གཙོ་ཚོགས་པ་ཡིན་པར་འགྲེལ་བརྗོད་བྱས་ཡོད་པ་ལས། ཁོ་ཚོས་ཨ་རིའི་ནང་དུ་ཁྲིམས་ཐོག་ནས་མེ་མདའ་གཏན་འགོག་བྱ་རྒྱུ་ལ་རྒྱབ་སྐྱོར་བྱས་ཡོད་པ་དང་། ཡང་རང་ཉིད་སྤྱི་མཐུན་ཚོགས་པ་ཡིན་པར་བརྗོད་པའི་བསམ་ཤོག་བསྡུ་ལེན་གྱི་ཆ་ཤས་ལེན་མཁན་མི་གྲངས་བརྒྱ་ཆ་65ཡིས་ཨ་མི་རི་ཀ་གི་ནང་དུ་མེ་མདའ་ཉོ་བའི་སྐབས་སུ་སྒྲིག་ལམ་དང་ཡིག་ཆ་གོ་རིམ་སོགས་ཇེ་དམ་ལ་གཏོང་རྒྱུར་རྒྱབ་སྐྱོར་བྱས་ཡོད་པ་རེད། གོང་ནས་སྲིད་འཛིན་ཌོ་ནལ་ཁྲམ་གྱི་ཆབ་སྲིད་ཚོགས་པ་སྟེ་སྤྱི་མཐུན་ཚོགས་པའི་བསམ་ཕྱོགས་ཨ་མི་རི་ཀ་གི་རྒྱལ་ཡོངས་སུ་རྗེས་ཕྱོགས་མི་རྣམས་ཀྱིས་མེ་མདའ་ཉོ་བའི་སྐབས་སེམས་ཁམས་བདེ་ཐང་ཡིན་པ་གི་ཁུངས་སྐྱེལ་ཡིག་ཆ་དང་ཁྲིམས་འགལ་དོན་རྐྱེན་བཟོས་ཡོད་མེད་བརྟག་དཔྱད་བྱ་དགོས་པ་བཅས་ཀྱི་ཁྲིམས་སྲོལ་ཞིག་འཛུགས་པ་ལ་སྲིད་འཛིན་ཌོ་ནལ་ཁྲམ་གྱིས་རྒྱབ་སྐྱོར་བྱེད་བཞིན་པ་གི་སྐོར་སྲིད་འཛིན་ཕོ་བྲང་གིས་བརྗོད་འདུག། ཨ་རིའི་ནང་དུ་མེ་མདའི་དྲག་སྤྱོད་དོན་རྐྱེན་ཡང་ཡང་བྱུང་བཞིན་པ་དེར་བསམ་ཤོག་བསྡུ་ལེན་ཁྲོད་མཉམ་ཞུགས་བྱེད་མཁན་མི་གྲངས་77%ཡིས་བརྗོད་ན། ཨ་རིའི་གྲོས་ཚོགས་ནང་དུ་མེ་མདའི་གནད་དོན་གཙིགས་ཆེན་འཛིན་གྱི་མེད་པར་ངོས་འཛིན་དང་། ཡང་62%ཡིས་སྲིད་འཛིན་ཌོ་ནལ་ཁྲམ་གྱིས་གཙིགས་ཆེན་འཛིན་གྱི་མི་འདུག་ཅེས་ངོས་འཛིན་བྱེད་བཞིན་པ་རེད། ཡིན་ན་ཡང་བསམ་ཤོག་བསྡུ་ལེན་གྱི་ཁྲོད་མཉམ་ཞུགས་པ་ཡོངས་ནས་ཐུན་མོང་གིས་ཨ་མེ་རི་ཀ་གི་ནང་དུ་མེ་མདའ་འཛིན་མཁན་དང་མེ་མདའ་ཉོ་མཁན་སུ་འདྲ་ཞིག་ཡིན་ན་ཡང་། དེ་ཚོའི་སེམས་ཁམས་བདེ་ཐང་ཡོད་མེད་ཀྱི་གནད་དོན་དག་ཐེར་བྱ་དགོས་པ་གི་སྐོར་གལ་ཆེན་པོ་འཛིན་བཞིན་པ་བརྗོད་འདུག། སི་རི་ཡ་གི་ཡུལ་དམག་གིས་བདག་བཟུང་བྱས་ཡོད་པ་གི་སི་རི་ཡའི་རྒྱལ་ས་ཌ་མ་སི་ཁ་སི་ཡི་ཤར་ཕྱོགས་ས་ཁུལ་གོ་ཁྲ་རུ། སི་རི་ཡ་གི་གཞུང་དམག་གིས་གཏོར་རྒོལ་བཏང་སྟེ་མ་མཐར་ཡང་མི་གྲངས་45བསད་པ་དང་། ད་དུང་ས་ཁུལ་དེར་དྲག་སྤྱོད་གཏོར་རྒོལ་ཇེ་མང་དུ་འགྲོ་བཞིན་པ་སི་རི་ཡ་གི་དམག་འཁྲུག་གནས་ཚུལ་སྤེལ་མཁན་ཚོས་བརྗོད་ཡོད་པ་རེད། དབྱིན་ཡུལ་ན་རྟེན་གཞི་བྱས་ཡོད་པ་གི་སི་རི་ཡ་གི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་བརྗོད་ན། ཁ་སང་གཟའ་ཟླ་བའི་ཉིན་ལ་དེ་མཚུངས་ཀྱི་དྲག་སྤྱོད་གཏོར་རྒོལ་བྱུང་སྟེ། མ་མཐར་ཡང་མི་100ལྷག་བསད་ཡོད་པ་རེད་འདུག། སི་རི་ཡ་གི་རྒྱལ་སའི་ནང་ལོགས་ཀྱི་ས་ཁུལ་གོ་ཁྲ་ནི་རྒྱལ་སའི་མངའ་ཁུལ་དུ་སི་རི་ཡ་གི་ཡུལ་དམག་གིས་བདག་བཟུང་བྱས་པའི་ས་ཆ་ཆེ་ཤོས་དང་མཐའ་མ་དེ་ཡིན་པ་རེད་ལ། དེ་རུ་དྲག་སྤྱོད་མུ་མཐུད་ནས་བྱུང་ངེས་པ་དེར་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་སེམས་འཚབ་སྐྱེ་བཞིན་པ་རེད། རྒྱལ་སྤྱིའི་རྒྱ་གྲམ་དམར་པོ་དང་སི་རི་ཡ་གི་ནང་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་ཆོས་དགེ་བའི་རོགས་སྐྱོར་གྱི་ལས་གཞི་སྤེལ་མཁན་བཅས་ཀྱིས་ཊུའི་ཊར་དྲ་ངོས་སུ། གོ་ཁྲ་ས་གནས་སུ་ཉི་མ་རེ་རེ་ལ་མི་ལ་ཤི་རྨས་ཚབས་ཆེན་བྱུང་བཞིན་པ་གི་གནས་ཚུལ་རྒྱུན་ཆད་མེད་པར། སྡེ་བ་ཚོ་བ་དང་ཁྱིམ་ཚང་སོགས་གང་དུ་ཡང་བདེ་འཇགས་མེད་པའི་གནས་སྟངས་བྱུང་བཞིན་པ། མི་ཆོས་དགེ་བ་གི་རོགས་སྐྱོར་ལས་གཞི་ཡང་ཚོད་འཛིན་དང་གོ་རིམ་མེད་པར་འགྱུར་དགོས་བྱུང་བཞིན་པ། དྲག་སྤྱོད་དོན་རྐྱེན་དང་དམག་འཁྲུག་གི་ཁྲོད་དུ་གོ་ཁྲ་ས་གནས་སུ་མི་གྲངས་འབུམ་བཞི་དང་ཁྲི་དགུ་སྟོང་གསུམ་ཙམ་ཡོད་པ་ལས། མི་94%ལ་རོགས་སྐྱོར་ལས་གཞི་སྤེལ་དགོས་པ། ཤི་རྨས་བྱུང་བ་དང་སྡོད་གནས་བོར་བ་སོགས་བྱུང་གི་ཡོད་པས། མིག་གིས་མཐོང་བཞིན་དུ་ལོ་རྒྱུས་ཀྱི་ནོར་འཁྲུལ་འདི་འདྲ་བྱུང་མེད་པར་བྲིས་ཡོད་པ་རེད། ཡོ་རོབ་མཉམ་འབྲེལ་གྱི་ཕྱི་འབྲེལ་ལས་དོན་ལྷན་ཁང་དང་མི་ཆོས་དགེ་བ་གི་རོགས་སྐྱོར་ལྷན་ཚོགས་ཀྱི་འགོ་ཁྲིད་ཀྱིས་ཀྱང་གོ་ཁྲ་ས་གནས་སུ་མུ་མཐུད་ནས་ཚེ་སྲོག་ཤོར་བར་སྔོན་འགོག་བྱ་དགོས་པ་རེད་ལ། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་སི་རི་ཡ་གི་ནང་གི་ཁྲག་དྲི་བྲོ་བའི་དམག་འཁྲུག་མཇུག་སྒྲིལ་བ་ལ་འབད་བརྩོན་བྱ་དགོས་པར་སྐུལ་མ་བྱས་འདུག། དེ་ནས་ལྷོ་ཨ་མེ་རི་ཀ་གི་རྒྱལ་ཁབ་ཕེ་རུ་ཡི་སྲིད་འཛིན་ཟུར་པ་ཡིས་སྤྱི་ལོ་1992ལོར་མི་བསད་པ་གི་དོན་རྐྱེན་ཁྲིམས་བཤེར་ཞིག་ལ་གདོང་ལེན་བསྐྱར་དུ་བྱ་དགོས་བྱུང་ཡོད་འདུག། ཕེ་རུ་ཡི་སྲིད་འཛིན་ཟུར་པ་ཨལ་བར་ཊི་ཧྥུ་ཇི་མོ་རི་ཡིས་ལྐོག་ཟ་དང་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་བའི་ནག་ཉེས་འོག་ལོ་ངོ་25ལ་བཙོན་འཇུག་ཁྲིམས་ཐག་བཅད་དེ་བཙོན་ཁང་དུ་ཡོད་ན་ཡང་། ཉེ་ཆར་ཟླ་གཅིག་གི་སྔོན་ལ་བདེ་ཐང་ལ་བརྟེན་ནས་གློད་གྲོལ་བཏང་ཡོད་པ་རེད། ད་ལྟ་བསྐྱར་དུ་གྱོད་དོན་གཞན་ཞིག་སྟེ་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་བའི་ནག་ཉེས་ཀྱིས་ཁྲིམས་བཤེར་བྱེད་ས་གི་ཁྲིམས་ར་ལ་ཐོན་དགོས་བྱུང་ཡོད་འདུག། ད་ལྟ་ཁོ་ལོ་ན་79ཡིན་པ་དང་། མི་སྡོད་སའི་འདྲུད་འཐེན་འཁོར་ལོ་ཞིག་གི་སྟེང་དུ་སྡོད་པ་ལས་ཡར་ལངས་ཏེ་འགྲོ་ཐུབ་ཀྱི་མེད་པ་རེད་འདུག། ཁ་སང་གཟའ་ཟླ་བའི་ཉིན་ལ་ཁྲིམས་བཤེར་བྱེད་དགོས་པའི་སྐབས་སུ། ཕེ་རུའི་རྒྱལ་ཡོངས་ཉེས་དོན་ཁྲིམས་ཁང་གིས་བརྗོད་ན། ཕྱི་ལོ་1992ལོར་ཁོང་སྲིད་འཛིན་ཡིན་པའི་སྐབས་སུ། ཡུལ་དེའི་ཞིང་པ་དྲུག་བསད་ཡོད་པ་ཉེས་འཛུགས་བྱས་འདུག། ད་ལྟའི་སྲིད་འཛིན་གྱིས་སྲིད་འཛིན་ཟུར་པ་ནག་ཉེས་ཅན་ལ་གུ་ཡངས་བཏང་སྟེ་བཙོན་ཁང་ནས་གློད་གྲོལ་བཏང་བ་དེ་ལ་མི་མང་གི་འདོད་བློ་མ་ཁེངས་པར། མི་མང་སྟོང་ཕྲག་མང་པོ་གཞུང་ལམ་དུ་ཐོན་ཏེ་ངོ་རྒོལ་བྱས་ཡོད་པ་དང་། འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་མཁན་སུ་ལ་ཡང་གུ་ཡངས་གཏོང་གི་མེད་པའི་སྐོར་ནས་སྐད་འབོད་བྱེད་བཞིན་པ་རེད། ཡང་མི་མང་གི་ཁྲོད་དུ་ད་ལྟའི་སྲིད་འཛིན་ལ་ཡང་ལྐོག་ཟའི་དོན་རྐྱེན་ཡོད་པར་དོགས་ཟོན་བྱེད་བཞིན་པ་རེད་འདུག། དེ་ནས་ད་ལྟའི་ཆར་ལྷོ་ཀོ་རི་ཡ་གི་ནང་དུ་རྒྱལ་སྤྱིའི་དགུན་ཁ་གི་ཨོ་ལིམ་པིག་ཚོགས་ཡོད་པ་དེ་ལ་བརྟེན་ནས། ལོ་རེའི་འཆར་ཅན་ལྷོ་ཀོ་རི་ཡ་དང་ཨ་རིའི་མཉམ་འབྲེལ་དམག་མིའི་སྦྱོང་བརྡར་དེ་གནས་སྐབས་ཕྱིར་འགྱངས་བྱ་རྒྱུ་དང་། ཨོ་ལིམ་པིག་ཚོགས་ཚར་རྗེས་སྤྱི་ཟླ་4པའི་སྔོན་ལ་བསྐྱར་དུ་གཏན་འཁེལ་གསལ་བསྒྲགས་བྱ་རྒྱུ་ཡིན་པ་བརྗོད་འདུག། འདི་གའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་ཡིན། ད་རིང་གི་ལས་རིམ་འདིའི་ནང་གཟའ་འཁོར་སྔོན་མ་༸གོང་ས་མཆོག་ནས་ཨ་རིའི་ཇུའུ་ཤི་སློབ་གྲྭ་དང་རྒྱ་གར་མཐོ་སློབ་ཀྱི་སློབ་གྲྭ་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ། བོད་ཤར་ཕྱོགས་མཛོད་དགེ་ནས་ཡིན་པའི་སྨན་པ་གྲགས་ཅན་བསྟན་ཁོ་ལགས་ཁོང་གྲོངས་ཡོད་པ། བོད་རང་སྐྱོང་ལྗོངས་དང་ཤིན་ཅང་གི་འགོ་ཁྲིད་ཚོས། དྲག་པོའི་ལས་གཞི་སྤེལ་རྒྱུའི་ཁ་བྲལ་རིང་ལུགས་ཟེར་བའི་འཆར་གཞི་གསར་པ་ཞིག་གསལ་བསྒྲགས་བྱས་ཡོད་པ། ཡང་། ལིའུ་ཞའོ་ལ་རྒྱ་ནག་གཞུང་ནས་མུ་མཐུད་དེ་དོ་དམ་བྱེད་བཞིན་ཡོད་པའི་སྐོར་དང་། ལོ་གསར་སྐབས་བོད་ནང་དུ་པར་བརྒྱབ་མཁན་གྱི་གསར་འགོད་པ་ཕྱི་རྒྱལ་ཁག་ཅིག་བཀག་ཉར་བྱས་ཡོད་པ། དེ་ཡང་རྒྱ་ནག་གཞུང་གིས་ཤིན་ཅང་གི་ཡུ་གུར་བ་བྲོས་བྱོལ་དུ་འགྲོ་མཁན་ཚོ་ཚུར་རྩིས་སྤྲོད་དགོས་ལུགས་རྒྱལ་ཁབ་གཞན་ལ་གནོན་ཤུགས་སྤྲོད་རྒྱུ་ཤུགས་ཆེ་རུ་བཏང་ཡོད་པ་སོགས་ཀྱི་སྐོར་གནས་ཚུལ་རིམ་པ་ཞིག་སྙན་སྒྲོན་ཞུ་རྒྱུ་ཡོད་པས་རིམ་པས་གསན་རོགས་གནང་། ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གཟའ་འཁོར་སྔོན་མ་ཨ་མི་རི་ཀའི་ཇིའུ་མི་རིགས་ཀྱི་སློབ་གཉེར་བ་ཁག་ཅིག་དང་། དེ་བཞིན་རྒྱ་གར་རྒྱལ་ས་ལྡི་ལིའི་མཐོ་སློབ་ཀྱི་སློབ་གཉེར་བ་ཁག་ཅིག་སྐུའི་ཕོ་བྲང་དུ་གདན་ཞུ་དང་མཇལ་ཁ་གནང་ཡོད་པའི་སྐོར་གནས་ཚུལ་ཐོན་པ་ཞིག་ཀུན་བཟང་སྒྲོལ་མ་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། གཟའ་འཁོར་སྔོན་མའི་རེས་གཟའ་མིག་དམར་ཉིན་ཨ་མི་རི་ཀའི་ཇིའུ་མི་རིགས་ཀྱི་སློབ་གཉེར་བ་བཅུ་ཕྲག་གཉིས་ལྷག་ཙམ་ཞིག་བཞུགས་སྒར་རྡ་རམ་ས་ལར་བསྐྱོད་དེ། སྐུའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་པ་དང་ཆབས་ཅིག་བཀའ་འདྲི་དགོངས་སྐོར་ཞུས་པ་ཁག་ཅིག་གི་ཁོངས་སུ། ཐོག་མར་༸གོང་ས་མཆོག་གིས། འཛམ་གླིང་འདིའི་སྟེང་ང་ཚོར་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་པ་དེ་དག་མང་ཆེ་བ་ནི་མི་རང་གིས་བཟོས་པའི་དཀའ་ངལ་རེད། དཔེར་ན་པེ་ལི་སི་ཐན་དང་ཇིའུ་མི་རིགས་ཀྱི་དཀའ་ངལ་རེད། དེ་བཞིན་རྒྱ་ནག་དང་བོད་མི་རིགས་ཀྱི་དཀའ་ངལ་ལ་སོགས་པ་འཛམ་གླིང་འདིའི་ནང་དཀའ་ངལ་མང་ཆེ་བ་མིས་བཟོས་པའི་དཀའ་ངལ་རེད། ང་ཚོས་ང་ཚོ་དང་ཁྱེད་ཚོ་ཞེས་ཕན་ཚུན་འཐེན་འཁྱེར་དང་ཕྱོགས་ལྷུང་ཤུགས་ཆེན་པོ་བྱས་པ་ལ་བརྟེན་ནས་དཀའ་ངལ་དེ་དག་འཕྲད་ཀྱི་ཡོད། ད་ལྟའི་སྐབས་སུ་སི་རི་ཡ་ནང་ལྟོས་དང་། མི་མང་པོ་ལ་དཀའ་ངལ་ཚབས་ཆེ་འཕྲད་ཀྱི་ཡོད་པ་ཙམ་མ་ཟད། ཕྲུ་གུ་མང་དག་ཞིག་ལ་ལྟོ་ཆས་མི་འདང་པའི་དཀའ་ངལ་ལ་བརྟེན་ནས། ཕྲུ་གུ་ཤ་སྐམ་རུས་སྐམ་ལ་སོང་བ་བརྙན་འཕྲིན་ནང་མཐོང་རྒྱུ་ཡོད་པའི་གནས་ཚུལ་ནི་ཧ་ཅང་གི་ཡ་ང་བའི་གནས་ཚུལ་ཞིག་ཡིན་ལུགས་བཀའ་གནང་ཡོད་པ་རེད། དེ་བཞིན་གོང་ས་མཆོག་གིས། So Jewish people, through centuries suffer a lot, particularly during Second World War under Nazi control. ཇིའུ་མི་རིགས་ལ་ཆ་མཚོན་ན་དུས་རབས་མང་པོའི་རིང་དཀའ་ངལ་ཧ་ཅང་ཆེན་པོ་འཕྲད་མྱོང་ཡོད། དམིགས་བསལ་གྱིས་འཛམ་གླིང་དམག་ཆེན་གཉིས་པའི་སྐབས། ནཱ་ཛི་རིང་ལུགས་པས་ཇིའུ་མི་རིགས་ལ་ཐུབ་ཚོད་དང་སྡུག་སྦྱོང་མནར་གཅོད་ཚད་ལས་བརྒལ་བ་བཏང་ཡོད་པ་དེ་སེམས་ཀྱི་ནང་མ་བརྗེད་པ་བྱེད་དགོས་རྒྱུ་གལ་ཆེན་པོ་ཡིན། འོན་ཀྱང་འདས་པའི་ཉམས་མྱོང་ལ་དཔེ་བླངས་ཏེ། མ་འོངས་པར་དེ་ལྟ་བུ་མི་ཡོང་བ་བྱ་ཐབས་སུ། འགྲོ་བ་མི་ཚང་མ་གཅིག་གྱུར་གྱི་འདུ་ཤེས་འཛིན་ཐབས་བྱས་ཏེ། སྔ་མོའི་བྱ་སྤྱོད་ལ་དགྲ་ཤ་ལེན་རྒྱུ་དང་། འཁོན་འཛིན་གྱི་བསམ་བློ་མ་སྐྱེས་པ་བྱེད་དགོས་པའི་ལམ་སྟོན་བཀའ་སློབ་གནང་ཡོད་པ་རེད། དེ་བཞིན་གོང་ས་མཆོག་གིས། Historically, we are independent country, but the world changing, like European country. So we also can carry spirit of union. So ལོ་རྒྱུས་ཀྱི་ཆ་ནས་བོད་འདི་རང་བཙན་གྱི་རྒྱལ་ཁབ་ཞིག་རེད། འོན་ཀྱང་དེང་སང་འཛམ་གླིང་ནང་འགྱུར་བ་ཧ་ཅང་ཆེན་པོ་འགྲོ་གི་ཡོད་པ་བཞིན། ཡུ་རོབ་མཉམ་འབྲེལ་མཐུན་ཚོགས་ལྟ་བུའི་མཉམ་འབྲེལ་མཐུན་ཚོགས་ཤིག་ཡོང་བ་བྱ་ཐབས་སུ། ཕྱི་ལོ་1974་ལོ་ནས་བཟུང་ང་ཚོ་བོད་པས་རང་བཙན་མ་རྩོད་པར་རྒྱ་ནག་གི་རྩ་ཁྲིམས་ནང་གསལ་བ་ལྟར། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་བཅས་སྲུང་སྐྱོབ་བྱ་རྒྱུར་རང་སྲིད་རང་སྐྱོང་གི་གནས་བབ་ཚད་ལྡན་ཞིག་བསྐྲུན་རྒྱུའི་ཐག་གཅོད་བྱས་པ་ཡིན། ད་ཆ་ནང་པའི་ལྟ་གྲུབ་གཏིང་ཟབ་པོ་འགྲེལ་བཤད་རྒྱག་རྒྱུ་དང་། ཤེས་པ་བྱ་རྒྱུ་ལ་བོད་ཀྱི་སྐད་ཡིག་མ་གཏོགས་གཞན་སྐད་ཡིག་གང་གིས་ཀྱང་འགྲེལ་བཤད་བྱེད་ཐུབ་ཀྱི་མེད་པ་མངོན་གསལ་དོད་པོ་ཆགས་ཡོད། དེ་འདྲ་སོང་ཙང་ཁྱེད་རང་ཚོ་ཇིའུ་མི་རིགས་ཚོས་རང་གི་དད་པ་བྱེད་སའི་ཆོས་དེ་ཇིའུ་ཆོས་ལུགས་བྱེད་དགོས་ཀྱི་རེད། འོན་ཀྱང་རྒྱ་གར་གྱི་དཔལ་ནཱ་ལེནྡྲའི་ནང་པའི་ལྟ་གྲུབ་ལ་སློབ་སྦྱོང་བྱས་པ་ཡིན་ན། སེམས་ཁམས་བདེ་ཐང་ཡོང་རྒྱུ་ལ་ཧ་ཅང་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་པའི་བཀའ་གནང་ཡོད་པ་རེད། ཡང་ཇིའུ་མི་རིགས་ཀྱི་སློབ་གཉེར་བ་ཞིག་གིས། གཞོན་སྐྱེས་ཚོས་འཛམ་གླིང་གི་ཡུལ་གྲུ་ཁག་ལ་ལྟ་སྐོར་དུ་བསྐྱོད་པའི་སྐབས་ག་རེ་བྱེད་དགོས་མིན་བཀའ་སློབ་སྙིང་བསྡུས་ཤིག་གནང་རོགས་ཞུས་པར། དེའི་བཀའ་ལན་དུ་གོང་ས་མཆོག་གིས། According to my own experience, it's the sameness of human being. Wherever I go, I always consider them same human brothers, sisters. And I myself. ང་རང་སྒེར་གྱི་ཉམས་མྱོང་ལ་གཞིགས་ན། ང་རང་ས་ཁུལ་གང་དུ་བསྐྱོད་ཀྱང་ངས་མི་ཚང་མ་འགྲོ་བ་མི་གཅིག་པ་ཡིན་བསམ་པའི་འདུ་ཤེས་འཛིན་གྱི་ཡོད། མི་སུ་ཐུག་ཀྱང་ལྷག་བསམ་རྣམ་དག་དང་ལྷད་མེད་པའི་ཐོག་ནས་ཁ་ཚེག་ཚེག་བྱས་ཏེ་གད་མོ་བགད་ཀྱི་ཡོད། མི་ཡིས་ཚུར་དགའ་པོ་བྱེད་ཀྱི་འདུག་དཔེར་ན་དུད་འགྲོ་ཁྱི་ལྟ་བུ་ལ་ཆ་བཞག་པ་ཡིན་ན་ཡང་། ཁྱི་ལ་ཕར་ལྷག་བསམ་རྣམ་པར་དག་པའི་ཐོག་ནས་གད་མོ་བགད་པ་ཡིན་ན། ཁྱིས་ཀྱང་ཚུར་དགའ་པོ་བྱེད་ཀྱི་རེད། དེར་བརྟེན་འཛམ་གླིང་གི་ཡུལ་གྲུ་ཁག་ལ་བསྐྱོད་པའི་སྐབས། རིག་གཞུང་མི་འདྲ་བ་དང་། ངོ་གདོང་མི་འདྲ་བ། སྐད་ཡིག་མི་འདྲ་བ། ཆས་ལུགས་མི་འདྲ་བ་སོགས་ཡོད་ན་ཡང་། གཞི་རྩའི་འགྲོ་བ་མི་ཚང་མ་བདེ་བ་འདོད་མཁན། སྡུག་བསྔལ་མི་འདོད་མཁན་གཅིག་མཚུངས་ཡིན་བསམ་དགོས་པའི་བཀའ་སློབ་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་འདི་ཟླའི་ཚེས་14་རེས་གཟའ་ལྷག་པའི་ཉིན་རྒྱ་གར་རྒྱལ་ས་ལྡི་ལིའི་གཙུག་ལག་སློབ་གཉེར་ཁང་གི་སློབ་གཉེར་བ་ཁག་ཅིག་གིས་གོང་ས་མཆོག་དང་མཇལ་འཕྲད་ཞུས་པའི་སྐབས། ཐོག་མར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། Our relation, Indian, Tibetan, not just economy reason, political reason, it's a spiritual, very, very deep relations. བོད་མི་རིགས་དང་རྒྱ་གར་གྱི་མི་རིགས་བར་གྱི་འབྲེལ་ལམ་དེ་དཔལ་འབྱོར་དང་ཆབ་སྲིད་ཀྱི་འབྲེལ་བ་གཅིག་པོ་མ་ཡིན་པར། དེ་ལས་ལྷག་པའི་ཆོས་ཕྱོགས་ཀྱི་ཐོག་ནས་འབྲེལ་ལམ་ཧ་ཅང་གཏིང་ཟབ་པོ་ཡོད་པ་ཞིག་ཡིན། དུས་རབས་བདུན་པའི་སྐབས་ནས་བཟུང་བོད་ཀྱི་ཆོས་རྒྱལ་སྲོང་བཙན་སྒམ་པོས་རྒྱ་ནག་གོང་མའི་སྲས་མོ་འུ་ཤང་ཀོང་ཇོ་དང་གཉེན་སྒྲིག་གནང་སྟེ། རྒྱ་བོད་གཉིས་ཀྱི་འབྲེལ་ལམ་ཧ་ཅང་ཉེ་བོ་ཡོད་ན་ཡང་། ཆོས་རྒྱལ་སྲོང་བཙན་སྒམ་པོས་རིག་གཞུང་དང་སྐད་ཡིག་དེ་དག་རྒྱ་གར་གྱི་ཡི་གེར་དཔེ་བླངས་པ་ཞིག་ཡིན་པར་བརྟེན། རྒྱ་ནག་དང་བོད་ཀྱི་ཡི་གེ་དང་སྐད་ཡིག་གཉིས་རྦད་ཐ་དད་ཞིག་ཡིན་ཞེས་བཀའ་གནང་བ་དང་འབྲེལ། དེ་ནས་དུས་རབས་བརྒྱད་པའི་ནང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ སྐབས་དེའི་རྒྱ་གར་གྱི་དཔལ་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་གི་རྩེ་ཕུད་མཆོག་ཏུ་གྱུར་བ། མཁན་ཆེན་ཞི་བ་འཚོ་དང་མཁན་ཆེན་ཞི་བ་འཚོའི་སློབ་མ་རྩེ་ཕུད་སློབ་དཔོན་ཀ་མ་ལ་ཤཱི་ལ་གཉིས་བོད་དུ་གདན་འདྲེན་ཞུས་པ་སོགས་གནང་སྟེ། བོད་ལ་རྒྱ་གར་གྱི་ནང་པའི་ཆོས་དར་འགོ་ཚུགས་ཏེ། གང་ལྟར་རྒྱ་གར་དང་བོད་མི་རིགས་གཉིས་ཀྱི་དབར་ཆོས་ཕྱོགས་ཀྱི་འབྲེལ་བ་གཏིང་ཟབ་པོ་ཡོད་པའི་བཀའ་གནང་བ་དང་འབྲེལ། ད་ཆ་རྒྱ་གར་བ་གཞོན་སྐྱེས་ཁྱེད་རང་ཚོས། ནཱ་ལེནྡྲ་ནས་དར་བའི་ནང་པའི་ལྟ་གྲུབ་དེ་དག་ལ་སློབ་སྦྱོང་བྱས་ཏེ། འཛམ་གླིང་སྤྱི་ལ་ལེགས་སྐྱེས་ཕུལ་དགོས་པའི་དུས་ལ་བབ་འདུག་ཞེས་བཀའ་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཤར་ཕྱོགས་ཀྱི་མཛོད་དགེ་ནས་ཡིན་པའི་སྨན་པ་གྲགས་ཅན་བསྟན་ཁོ་ལགས་སྐུ་གྲོངས་ཡོད་པར། དྲ་ལམ་གྱི་ཐོག་ལ་མི་མང་པོས་སྨན་རམས་པ་ཁོང་སྐུ་གྲོངས་པར་ཕངས་སེམས་ཆེན་པོས་མྱ་ངན་ཞུ་བཞིན་ཡོད་པའི་སྐོར་གནས་ཚུལ་ཐོན་པ་ཁག་དཀོན་མཆོག་དོན་གྲུབ་ལགས་སྙན་སྒྲོན་ཞུ་གནང་གི་རེད། བོད་ཀྱི་གསོ་བ་རིག་པའི་ལས་དོན་ལ་ཕྱག་རྗེས་ཆེ་བའི་བོད་སྨན་ཆེད་མཁས་པ་བསྟན་འཛིན་དོན་གྲུབ་བམ་ཡོངས་གྲགས་ཀྱི་སྨན་པ་བསྟན་ཁོ་ཅེས་འབོད་པ་ཁོང་ཟླ་འདིའི་ཕྱི་ཚེས་18་ཀྱི་ཉིན་བོད་ཤར་ཕྱོགས་མཛོད་དགེ་ཡུལ་གྱི་བཞག་སྡོམ་ཅེས་པའི་ཁོང་གི་ཕ་ཡུལ་གྱི་བཤད་སྒྲུབ་ནོར་བུའི་གླིང་ཅེས་པའི་དགོན་པར་སྐུ་གྲོངས་ཡོད་པ་དང་། ཁོ་རང་སྐུ་གྲོངས་པའི་གནས་ཚུལ་ཐོན་རྗེས་དྲ་རྒྱའི་བརྒྱུད་ལམ་སྐད་འཕྲིན་དང་ཝེ་པོ་སོགས་ཀྱི་ནང་དུ་མི་མང་པོས་སྨན་རམས་པ་ཁོང་ལ་བོད་ཀྱི་གསོ་བ་རིག་པའི་བསྟན་པ་ལ་བྱས་རྗེས་ཤིན་ཏུ་ཆེ་ཞིང་། སྐུ་ཚེ་གང་བོར་རང་གི་རིག་གནས་འཛིན་སྐྱོང་གིས་བསྐྱལ་བའི་ལྷ་རྗེ་གྲགས་ཅན་ཨ་ཁུ་བསྟན་ཁོ་ཚང་སྐུ་གཤེགས་པའི་གནས་ཚུལ་གོ་བར་སེམས་པ་སྐྱོ་ཅེས་དང་། བོད་ཀྱི་སྨན་རམས་པ་ཆེན་མོ་རྗེ་བསྟན་འཛིན་དོན་གྲུབ་བམ་ཨ་ཁུ་བསྟན་ཁོ་ཚང་དགོངས་པ་ཆོས་དབྱིངས་སུ་ཐིམ་པར་མྱ་ངན་ཞུ་ཅེས་པ་སོགས་མྱ་ངན་གུས་འདུད་ཀྱི་ཚིག་མང་པོ་བརྗོད་ནས་སྨན་པ་ཁོང་སྐུ་གྲོངས་པར་མི་མང་པོས་ཕངས་སེམས་ཆེན་པོས་མྱ་ངན་ཞུ་བཞིན་འདུག་ཅིང་། བོད་ཀྱི་རིག་གནས་ཆེད་མཁས་པ་དང་རྒྱལ་པོའི་ལོ་ཙཱ་བ་ཆེན་མོ་དོར་ཞི་གདོང་དྲུག་སྨྱོན་པའི་བློ་ལྡན་མཆོག་གིས་ཀྱང་སྨན་རམས་པ་བསྟན་ཁོའི་ཞིང་གཤེགས་ཀྱི་གདུང་དབྱངས་གསོལ་འདེབས་ཅེས་པའི་ཚིགས་བཅད་ཤོ་ལོ་ཀ་བཞི་ཅན་ཞིག་ཕུལ་ཡོད་པའི་མགོར། སྡུག་བསྔལ་ནད་སེལ་སངས་རྒྱས་སྨན་གྱི་བླས། བསྟན་པའི་དར་ཆེན་འཛིན་པའི་གསོ་རིག་པ། རྒྱ་ཆེན་དོན་གཉིས་གྲུབ་པའི་དཔེ་ལེགས་ཅན། འགྲོ་བའི་གདུང་སེལ་གཉེན་ལ་གསོལ་བ་འདེབས་ཅེས་ཀྱང་འཁོད་འདུག་སྨན་པ་བསྟན་ཁོ་ལགས་ནི་སྤྱི་ལོ་1933་ལོར་བོད་ཤར་ཕྱོགས་མཛོད་དགེ་ཤོག་ཆེན་12་ཀྱི་ནང་ཚན་དུ་སྐུ་འཁྲུངས་ཤིང་། དགུང་ལོ་6་གི་སྟེང་མཛོད་དགེ་ཁང་གསར་དགོན་པ་རུ་ནང་ཆོས་དང་བོད་ཀྱི་གསོ་རིག་ལ་སློབ་གཉེར་གནང་ཞིང་། རྗེས་སུ་བླ་བྲང་བཀྲ་ཤིས་འཁྱིལ་དང་ཁ་རྒྱ་སོགས་སུ་ཡང་ནང་ཆོས་དང་གསོ་རིག་ལ་བསླབ་པ་སློབ་གཉེར་གནང་མྱོང་། ཁོ་རང་གསོ་རིག་གཞུང་ལུགས་དང་ནད་ཐོག་ལག་ལེན་གང་གི་ཐད་ནས་ཀྱང་མཁས་པ་ཆེན་པོ་ཡིན་པས། བོད་ཡུལ་སྟོད་སྨད་བར་གསུམ་གྱི་གསོ་རིག་སྡེ་ཚན་དང་སྨན་ཁང་ཁག་གི་གདན་ཞུས་ལྟར་བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་ས་ཁུལ་མང་པོའི་ནང་གསོ་རིག་འཆད་ཁྲིད་གནང་མྱོང་ཡོད་པ་མ་ཟད། སྔ་གཞུག་ཏུ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་དང་ལག་ལེན་ཟུང་འབྲེལ་གྱིས་བོད་ཀྱི་གསོ་རིག་རྒྱུད་བཞི་གཞི་ལ་བཞག་པའི་བསླབ་དེབ་13་རྩོམ་སྒྲིག་གནང་མྱོང་བ་མ་ཟད། ཁོ་རང་གི་ནད་ཐོག་ལག་ལེན་གྱི་ཉམས་མྱོང་ཕྱོགས་བསྡོམས་བྱས་པའི་དེབ་ཁ་ཤས་ཀྱང་རྩོམ་འབྲི་བྱས་འདུག་ཁོང་གིས་འགན་གཙོ་བོ་འཁུར་ནས་བོད་སྨན་འཛིན་གྲྭ་ཞེས་པ་ཞིག་བཙུགས་ཏེ། ད་ལྟའི་བར་དུ་ཁོང་གི་ཕ་ཡུལ་དང་བོད་ཡུལ་གྱི་ས་གནས་གཞན་ནས་ཡོང་བའི་སློབ་གཉེར་བ་མང་པོ་ཡང་སྐྱེད་སྲིང་བྱས་ཡོད་པ་རེད། 1985་ལོ་ནས་བཟུང་སྨན་པ་བསྟན་ཁོ་ཡིས་ཁོང་གི་གསོ་རིག་ཉམས་མྱོང་གཞི་ལ་བཞག་ནས་རིན་ཆེན་རིལ་བུ་ཕབ་སྟེ། མུ་ཏིག་70་དང་རིན་ཆེན་མང་སྦྱོར་སོགས་བཟོས་ཡོད་པ་མ་ཟད། ཕོ་བའི་ནད་ལ་མཆོག་ཏུ་བསྔགས་པའི་ཤ་ཟའི་བདེ་བྱེད་ཀུན་ཕན་ཅེས་པ་ཡང་གསར་གཏོད་གནང་ཡོད། ཕྱི་ལོ་2002་ལོར་ཁོང་གིས་གསར་གཏོད་མཛད་པའི་ཤ་ཟའི་བདེ་བྱེད་ཀུན་ཕན་ཅེས་པར་དུས་རབས་21་པའི་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོ་འདུ་བའི་རྒྱལ་སྤྱིའི་གསོ་རིག་འགྲེམས་སྟོན་སྟེང་གསེར་གྱི་གླང་ཆེན་ཏེ་གཟེངས་རྟགས་ཨང་དང་པོ་ཐོབ་པ་སོགས་རྒྱལ་སྤྱི་དང་བོད། རྒྱ་ནག་བཅས་ནས་གཟེངས་བསྟོད་ཀྱི་བྱ་དགའ་དང་སྨན་པ་ཆེན་མོ་སོགས་ཀྱི་མཚན་གནས་ཀྱང་ཐོབ་མྱོང་ལ། དེ་བཞིན་ཁོང་གིས་རྒྱ་ནག་གསོ་རིག་སྨན་རྫས་མཐུན་ཚོགས་ཀྱི་ཚོགས་གཙོ་གཞོན་པ་དང་། སི་ཁྲོན་ཞིང་ཆེན་ཕྱི་ལུགས་ཆེད་ལས་ལག་རྩལ་མཐོ་རིམ་གོང་མཐོའི་ཞིབ་དཔྱད་མི་རིགས་ཚོགས་པའི་ཚོགས་གཙོ་སོགས་ཞིང་ཆེན་རིམ་པ་ཡན་གྱི་ལས་གནས་ནས་ཕྱག་ལས་གནང་མྱོང་བ་མ་ཟད། རྔ་བ་ཁུལ་བོད་སྨན་ཁང་དང་བོད་སྨན་ཞིབ་འཇུག་ཁང་། མཛོད་དགེ་བོད་སྨན་ཁང་དང་བོད་སྨན་ཞིབ་འཇུག་ཁང་སོགས་བཅས་ཀྱི་དབུ་འཛིན་གནང་མྱོང་བ་སོགས། པའེ་ཏུའུ་ཅེས་པའི་རྒྱ་ནག་གི་དྲ་རྒྱའི་རིག་མཛོད་ཆེན་མོར་ཁོང་གི་ལོ་རྒྱུས་འཁོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་རང་སྐྱོང་ལྗོངས་དང་ཤིན་ཅང་རང་སྐྱོང་ལྗོངས་ཟེར་བའི་རྒྱ་ནག་གཞུང་གི་འགོ་ཁྲིད་ཚོས་བོད་དང་ཤིན་ཅང་ནང་རྒོལ་རྡུང་གི་འཆར་གཞི་གསར་པ་ཞིག་གསལ་བསྒྲགས་བྱས་ཡོད་པ་དེ་ཚོའི་ནང་ཁ་བྲལ་རིང་ལུགས་དང་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན་ཟེར་བ་དང་། ཐ་ན་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་མཁན་ཟེར་བ་ཚོ་ཡང་ཁྲིམས་འགལ་རུ་ཚོགས་ཀྱི་ཁོངས་སུ་བཅུག་སྟེ་རྒོལ་རྡུང་གཏོང་རྒྱུ་འཆར་གཞི་ཡོད་པ་རེད། དེ་ཚོའི་སྐོར་ཞིབ་ཕྲའི་གནས་ཚུལ་ཡེ་ཤེས་རྡོ་རྗེ་ལགས་སྙན་སྒྲོན་ཞུ་གནང་གི་རེད། དེ་རིང་ཧོང་ཀོང་གི་རྒྱ་ནག་ལྷོ་ཕྱོགས་ཞོགས་པའི་ཕོ་ཉ་ཡིས། དེང་སྐབས་རྒྱ་ནག་གིས་བོད་དང་ཤིན་ཅང་ནང་རྒོལ་རྡུང་གི་རིམ་པ་གསར་ཤོས་ཤིག་སྤེལ་ཡོད་པའི་གནས་ཚུལ་བཀོད་ཡོད་པའི་ནང་ལ། ཤིན་ཅང་གི་ཁ་བྲལ་རིང་ལུགས་པ་ཟེར་བ་དང་། བོད་ཀྱི་ཏཱ་ལའི་རུ་ཚོགས་ཟེར་བ་རྣམས་སྒྲིག་འཛུགས་འདུས་པའི་ཁྲིམས་འགལ་གྱི་རྩ་བ་བཙལ་མཁན་ཡིན་པའི་མིང་གི་འོག་ནས་རྒོལ་རྡུང་གསར་ཤོས་ཤིག་བྱེད་བཞིན་ཡོད་པ་རེད། ཏཱ་ལའི་རྗེས་འབྲང་པ་ཟེར་བ་དང་ཤིན་ཅང་གི་ཁ་བྲལ་རིང་ལུགས་པ་ཟེར་བ་གཉིས་ བོད་རང་སྐྱོང་ལྗོངས་དང་ཤིན་ཅང་ཝེ་གུར་རང་སྐྱོང་ལྗོངས་གཉིས་ཀྱི་ས་གནས་སྲིད་གཞུང་ཟེར་བ་གཉིས་ཀྱིས། རྒྱ་ནག་གི་ཆེས་གསར་ཤོས་ཀྱི་ཁྲིམས་འགལ་མཚོ་ཁ་རྒོལ་རྡུང་བྱེད་པའི་གྲས་སུ་མིང་འཛུལ་བྱེད་ཡུལ་དུ་བཅུག་ཡོད་པ་རེད། ཟླ་བ་སྔོན་མ་ལ་པེ་ཅིང་དུ་དམར་ཤོག་ཚོགས་པའི་ལྐོག་ཟ་རུལ་སུངས་ཆེད་ཀྱི་ཚོགས་འདུ་ཞིག་འཚོགས་པའི་རྗེས་སུ། ཤིན་ཅང་ཝེ་གུར་རང་སྐྱོང་ལྗོངས་དང་བོད་རང་སྐྱོང་ལྗོངས་ཟེར་བའི་ས་ཁུལ་དེ་གཉིས་ཀྱི་འགོ་ཁྲིད་ཚོས་ཁྱབ་བསྒྲགས་དེ་བྱས་ཡོད་པ་རེད། རྒྱ་ནག་ལྷོ་ཕྱོགས་ཞོགས་པ་ཕོ་ཉ་ཡིས་མུ་མཐུད་ནས་བརྗོད་པ་ལྟར་ན། ཚོགས་འདུ་དེ་ནི་ཞི་ཅིན་ཕིང་གིས་གཞུང་འབྲེལ་གྱི་མི་སྣ་དང་ཁྲིམས་འགལ་སྒྲིག་འཛུགས་ཤོག་ཁག་བར་ལ་འབྲེལ་བ་བཙུགས་ན་དམར་ཤོག་ཚོགས་པ་ལ་ཉེན་ཁ་ཡོད་པའི་ཉེན་བརྡ་དེ་ལག་བསྟར་བྱེད་འགོ་ཚུགས་པའི་ཚོགས་འདུ་ཞིག་ཡིན་པ་རེད། འོན་ཀྱང་ཞི་ཅིན་ཕིང་གིས་ཁྲིམས་འགལ་གྱི་སྒྲིག་འཛུགས་ཟེར་བ་དེའི་ཚིག་ལ་དབྱིན་ཇིའི་ནང་ལ་མ་ཧྥི་ཡ་ལྟ་བུའི་ཚོགས་པ་ཞེས་བརྗོད་ཡོད་པ་དང་། མ་ཧྥི་ཟེར་བའི་ཚིག་དེ་ཐོག་མར་ཨི་ཊ་ལི་ནས་དར་བའི་ཁྲིམས་འགལ་གྱི་བྱ་བ་བྱེད་མཁན་བར་ལ་གདོང་ཐུག་དང་མི་གསོད་རེས་བྱེད་མཁན་གྱི་ཚོགས་ཁག་ཞིག་ལ་ཟེར་གྱི་ཡོད་པ་དང་། ཚོགས་ཁག་དེའི་བྱ་བ་ཁག་གི་གྲས་སུ་སྦྱིན་རྩིས་བྱེད་པ་དང་སྐྱེད་ཀ་མཐོན་པོ་ལེན་པའི་བུ་ལོན་གཏོང་བ། ཉིན་ལྟར་ནག་ཚོང་རྒྱག་པ་དང་སྨད་འཚོང་མའི་ཚོང་གཉེར་བྱེད་པ། དེ་མིན་གྱི་ཁྲིམས་མཐུན་མ་ཡིན་པའི་ལས་དོན་བྱས་ནས་དཔལ་འབྱོར་འདུ་འགོད་བྱེད་པ་སོགས་བྱེད་མཁན་གྱི་ཁྲིམས་འགལ་གྱི་གསང་བའི་ཚོགས་པ་ཞིག་གི་མིང་རེད། དེ་ནི་སྲིད་གཞུང་ལ་གདོང་ལེན་བྱེད་མཁན་ཞིག་མ་ཡིན་པར། ཁྲིམས་འགལ་གྱི་བྱ་བ་བྱེད་མཁན་ཚོགས་ཁག་བར་ལ་གདོང་ལེན་བྱེད་རེས་བྱེད་མཁན་གྱི་ཚོགས་པ་ཞིག་རེད། མིང་དེ་དང་ཆབ་སྲིད་ཀྱི་རང་དབང་བཙོང་མཁན་དང་ཆོས་ལུགས་ཀྱི་ལས་དོན། འགྲོ་བ་མིའི་ཐོབ་ཐང་གི་རང་དབང་བཙོང་མཁན་གྱི་བྱ་བ་ཁག་བར་ལ་འཛམ་གླིང་གི་ལོ་རྒྱུས་ནང་ལ་འབྲེལ་བ་རྩ་བ་ནས་མེད་པ་ཞིག་རེད། རྒྱ་ནག་ལྷོ་ཕྱོགས་ཞོགས་པ་ཕོ་ཉ་ཡིས་དེ་རིང་སྤེལ་བའི་གནས་ཚུལ་ནང་ལ། པེ་ཅིང་དུ་སྒོ་བརྒྱབ་པའི་རྒྱབ་ཏུ་འཚོགས་པའི་ཚོགས་འདུ་དེའི་རྗེས་སུ། བོད་རང་སྐྱོང་ལྗོངས་དང་ཤིན་ཅང་ཝི་གུར་རང་སྐྱོང་ལྗོངས་གཉིས་ཀྱི་ཁག་སོ་སོ་ཡིས་ཁོ་ཚོ་རང་གི་ས་གནས་སུ་ལས་འགུལ་ཅི་འདྲ་སྤེལ་རྒྱུ་དེ་ལ་ཚོགས་འདུ་ཚོགས་ཡོད་པ་རེད། བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཚོའི་བྱ་སྤྱོད་ལ་དཔྱད་ཞིབ་བྱེད་མཁན་བོད་མི་འགའ་ཤས་ཀྱིས། ཁོ་ཚོ་ཡི་ས་ཁུལ་དེ་བོད་རང་བཙན་དང་ཏཱ་ལའི་རུ་ཚོགས་ཟེར་བ་མིང་བེད་སྤྱོད་བཏང་ནས་བོད་མིའི་ཐོག་ལ་རྒོལ་རྡུང་བྱས་པ་དང་། དེའི་བརྒྱུད་ནས་ཁོ་ཚོ་རང་གི་ནོར་འཁྲུལ་གྱི་ཁ་ཕྱོགས་བསྒྱུར་གྱི་ཡོད་པའི་དོགས་པ་བྱེད་ཀྱི་ཡོད་པ་རེད། གནད་དོན་དེའི་ཐོག་ནས་བཤད་ན། ཤིན་ཅང་དང་བོད་ནང་ལ་བོད་མི་དང་ཝི་གུར་མི་མང་རྣམས་ས་གནས་དེ་ཚོའི་སྲིད་གཞུང་གི་འགོ་ཁྲིད་ཀྱི་ལག་པ་ཟེར་ས་དང་། ཡང་ན་ཁོ་ཚོ་ཡི་བྱས་རྗེས་ངོམ་ས་ཟེར་ནས་ས་གནས་སུ་གཟུགས་མེད་པའི་དྲི་མ་བཟོ་ནས་མི་མང་ལ་རྒོལ་རྡུང་བྱེད་ཀྱི་ཡོད་པའི་སྐྱོན་བརྗོད་བྱེད་མཁན་བོད་མི་སྤྱི་ཚོགས་ནང་ཡོད་པ་ཞིག་རེད། དེ་བཞིན་དུ་དེ་སྔོན་པེ་ཅིང་དུ་རྟེན་གཞི་བྱས་པའི་བསམ་བློའི་སློབ་སྟོན་པ་ཞིག་གིས་ཀྱང་། བོད་ནང་ལ་ཁ་བྲལ་རིང་ལུགས་ཟེར་བའི་ཚིག་དེ། ས་གནས་ཀྱི་རྒྱ་ནག་གི་འགོ་ཁྲིད་ཚོས་རང་གི་སྐྱོན་ཆ་སྲུང་སྐྱོབ་བྱེད་མཁན་གྱི་ཕོབ་ལྟ་བུ་ལ་ཆགས་ཡོད་པའི་འགྲེལ་བརྗོད་ཀྱང་བྱེད་མྱོང་ཡོད་པ་ཞིག་རེད། སྤྱི་ཟླ་དང་པོའི་ཚེས་29ཉིན་ཤིན་ཅང་ས་གནས་སྲིད་གཞུང་གི་འགོ་ཁྲིད་ཚོས་བརྙན་འཕྲིན་ཐོག་ནས་ཁྱབ་བསྒྲགས་བྱས་པའི་ཚོགས་འདུ་ཚོགས་ཏེ། ཁ་བྲལ་རིང་ལུགས་ཟེར་བའི་སྟོབས་ཤུགས་ལ་རྒོལ་རྡུང་བྱེད་རྒྱུ་དེ་ནི། བཟོད་སྒོམ་ཀླད་ཀོར་ལས་མེད་པ་ཟེར་བའི་འཐབ་རྩོད་བྱེད་སའི་ཁྲིམས་འགལ་གྱི་ཚོགས་ཁག་ལ་ངོས་འཛིན་རྒྱུའི་དྲིལ་བསྒྲགས་བྱས་ཡོད་པ་གོང་ཞུས་གསར་འགྱུར་གྱིས་འགྲེལ་བརྗོད་བྱས་འདུག། སྐབས་དེར་ཤིན་ཅང་ཉིན་རེའི་གསར་འགྱུར་ཟེར་བས་བཤད་པའི་སྐད་ཆ་རྒྱ་ནག་ལྷོ་ཕྱོགས་ཞོགས་པ་ཕོ་ཉ་ཡིས་ལུང་འདྲེན་བྱས་པར། ཆེས་རྣོ་ངར་ཆེ་བའི་མཚོན་ཆ་དེ་མི་དམངས་ཀྱི་ཁོང་ཁྲོ་ཆེན་པོ་བྱེད་ཡུལ་གྱི་ཚོགས་གསུམ་གྱི་སྟོབས་ཤུགས་ལ་བརྟེན་དགོས་ཅེས་བརྗོད་ཡོད་པ་རེད། ཚོགས་གསུམ་སྟོབས་ཤུགས་ཟེར་བ་དེ་རྒྱ་ནག་གི་སྲོལ་རྒྱུན་གྱི་ཚོགས་ཁག་གསུམ་ཟེར་བའི་ཁྲིམས་འགལ་གྱི་གསང་བའི་སྐྱིད་སྡུག་ཚོགས་པ་ཞིག་གི་མིང་ཡིན་པ་དང་། ཕྱིས་སུ་རྒྱ་ནག་དང་ཧོང་ཀོང་། མ་ཀའོ། ཐའེ་ཝན་བཅས་ནང་ཡོད་པའི་ཁྲིམས་འགལ་གྱི་གསང་བའི་ཚོགས་པ་ཞིག་ཡིན་པ་རེད། འོན་ཀྱང་རྩ་བའི་ཆ་ནས་མའོ་ཙེ་ཏུང་གིས་འགོ་ཁྲིད་པའི་དམར་ཤོག་གི་སྲིད་དབང་བཟུང་བའི་རྗེས་སུ་རྒྱ་ནག་ནང་གི་རུལ་སུངས་ཀྱི་ཚོགས་ཁག་ཟེར་བ་དེ་རྩ་བ་ནས་མེད་པ་ཆགས་ཡོད་པ་རེད། དུས་ཕྱིས་སུ་རྒྱ་ནག་ནང་དེ་ལྟ་བུའི་གསང་བའི་སྐྱིད་སྡུག་ཚོགས་ཁག་དར་འགོ་བཙུགས་ཡོད་ན་ཡང་། དེ་ནི་དོན་དངོས་སུ་དེ་སྔོན་གྱི་ཚོགས་གསུམ་རུ་ཚོགས་ཟེར་བ་དེའི་མིང་དེ་མེད་ཅིང་། ནག་ཚོགས་ཀྱི་སྟོབས་ཤུགས་ཟེར་བ་དང་། ནག་པོའི་སྤྱི་ཚོགས་སམ། Dark Society ཟེར་བ་སོགས་ཡོད་པའི་གནས་ཚུལ་ཐོན་ཡོད། འོན་ཀྱང་དེང་སྐབས་སྟོབས་ཤུགས་གསུམ་ཟེར་བ་ཞིག་ཤིན་ཅང་ནང་བརྗོད་ཀྱི་ཡོད་པ་དེ་གསུམ་ནི་ཁ་བྲལ་རིང་ལུགས་དང་འཇིགས་སྐུལ་རུ་ཚོགས། མཐར་སྐྱོད་རིང་ལུགས་ཟེར་བ་བཅས་གསུམ་བརྗོད་ཀྱི་ཡོད་པ་དང་། གོང་ཞུས་ཤིན་ཅང་ཉིན་རེའི་གསར་འགྱུར་གྱིས་དེ་གསུམ་ལ་དམིགས་བསལ་གྱི་རྒོལ་རྡུང་བྱེད་དགོས་ཅེས་བརྗོད་ཡོད་པ་རེད། གོང་ཞུས་ཤིན་ཅང་གི་གསལ་བསྒྲགས་དེ་བྱས་ནས་བདུན་ཕྲག་གཅིག་ལྷག་གི་རྗེས་སུ་བོད་རང་སྐྱོང་ལྗོངས་ཀྱིས་ཀྱང་རུལ་སུངས་ལ་གདོང་ལེན་ཟེར་བ་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་པ་དང་། འོན་ཀྱང་ཁོང་ཚོས་རུལ་སུངས་ཟེར་བ་དེ་ནི་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན་གྱི་ཐོག་ལ་ཡིན་ཅེས་བརྗོད་ཡོད་པ་དེ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ལ་མིང་དོན་མཚུངས་པའི་རང་སྐྱོང་ཞིག་ཡོང་རྒྱུའི་ཆེད་ཀྱི་སྲིད་བྱུས་ལ་རྒྱབ་སྐྱོར་བྱེད་མཁན་ལ་ཟེར་གྱི་ཡོད་པ་ཅིག་རེད། དེ་བཞིན་དུ་བོད་རང་སྐྱོང་ལྗོངས་ཀྱི་རྒོལ་རྡུང་བྱེད་ཡུལ་གྲས་སུ་བོད་ཀྱི་རིག་གཞུང་དང་ཕ་སྐད་སྲུང་སྐྱོབ་ཀྱི་འཕྲེད་དར་འོག་ནས་ཏཱ་ལའི་རུ་ཚོགས་ཀྱི་རྗེས་སུ་འགྲོ་མཁན་ཟེར་བ་ཡི་ཐོག་ལ་བྱེད་རྒྱུ་ཡིན་པའི་གསལ་བསྒྲགས་ཡང་བྱས་ཡོད་པ་གོང་ཞུས་གསར་འགྱུར་གྱིས་འགྲེལ་བརྗོད་བྱས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མི་གཅིག་པུ་ཡིན་པའི་ལིའུ་ཞའོ་པོ་གི་བཟའ་ཟླ་ལིའུ་ཞའོ་མུ་མཐུད་བཀག་ཉར་བྱེད་བཞིན་ཡོད་པའི་སྐོར་གནས་ཚུལ་ཐོན་པ་ཞིག་པ་སངས་དབྱངས་སྐྱིད་ནས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གཞུང་གི་བཙོན་འོག་ཏུ་འདས་གྲོངས་སུ་གྱུར་བའི་རྒྱ་རིགས་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་དང་པོ་ལིའུ་ཞའོ་པོ་གི་བཟའ་ཟླ་ལིའུ་ཞའོ་ལ་ལོ་གསར་གྱི་སྐབས་སུ་གཞན་དང་ཐུག་འཕྲད་བྱེད་རྒྱུ་སོགས་ལ་བཀག་འགོག་བྱས་ཡོད་པ་མ་ཟད། ཁོ་མོ་ཕྱི་རྒྱལ་ལ་སྨན་བཅོས་ཆེད་དུ་འགྲོ་རྒྱུའི་འབོད་སྐུལ་ལ་ཡང་ལན་འདེབས་སོགས་གང་ཡང་བྱུང་མེད་པ་རེད། བཟང་བཙོན་གྱི་འོག་ཏུ་ཡོད་པའི་རྒྱ་ནག་གཞུང་དང་ལྟ་བ་ཐ་དད་པ་གྲགས་ཅན་བཙོན་ཁང་དུ་འདས་གྲོངས་སུ་གྱུར་པའི་ལིའུ་ཞའོ་པོ་གི་བཟའ་ཟླ་ལིའུ་ཞའ་ནས། རང་གི་བཟའ་ཟླ་མེད་པའི་ལོ་གསར་ཐེངས་དང་པོ་དེ་ཡང་འགྲོ་སྡོད་རང་དབང་གང་ཡང་མེད་པའི་གཞུང་གི་བདེ་འཇགས་མི་སྣའི་ལྟ་སྲུང་གི་འོག་ཏུ་བཏང་དགོས་བྱུང་ཡོད་པ་རེད། དེ་ཡང་ཧོང་ཀོང་ནང་དུ་ཡོད་པའི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གནས་ཚུལ་བསྟི་གནས་ཁང་གི་འགན་འཛིན་ལིའུ་སི་ཆིན་གྱིས། ཚེས་1་གི་ཉིན་མོ་ཁོང་ནས་ལིའུ་ཞའ་ལ་ཁ་པར་གྱི་ཐོག་ནས་ལོ་གསར་ལ་འཚམས་འདྲི་ཞུས་པའི་སྐབས་སུ། གཅུང་པོ་དང་མཉམ་དུ་རང་ཁྱིམ་དུ་ལོ་གསར་བཏང་བཞིན་ཡོད་ན་ཡང་། ཁང་པའི་འོག་ཐོག་ཏུ་གཞུང་གི་བདེ་འཇགས་མི་སྣ་བསྡད་ཡོད་པ་དང་། ལོ་གསར་ལ་འཚམས་འདྲིར་ཡོང་མཁན་གྲོགས་པོ་ངོ་ཤེས་ཚོ་ཐུག་འཕྲད་དང་ཡང་ན་ཕྱི་ལ་མཉམ་དུ་ཟ་ཁང་ལ་འགྲོ་རྒྱུ་སོགས་ལ་བཀག་འགོག་བྱས་ཡོད་པས། ལིའུ་ཞའ་གིས་ཁང་པའི་ནང་དུ་གཅིག་པོ་མ་གཏོགས་འགྲོ་མ་ཆོག་པ་དང་། དྲ་རྒྱ་བེད་སྤྱོད་དང་གློག་བརྙན་ཡང་ལྟ་མ་ཆོག་པ་སོགས་འགྲེལ་བརྗོད་བྱས་པ་དང་། ད་ལྟའི་ཆར་གཟུགས་པོའི་གནས་སྟངས་ཧ་ཅང་གི་སྡུག་པོ་མེད་ན་ཡང་། རླུང་སྨན་མུ་མཐུད་དེ་ཟ་དགོས་ཆགས་ཡོད་པ་དང་། ཕྱི་རྒྱལ་ལ་སྨན་བཅོས་སུ་འགྲོ་ཆོག་རྒྱུའི་གཞུང་ལ་སྙན་སེང་ཞུས་པ་དེ་ཚོར་ལན་འདེབས་སོགས་གང་ཡང་མ་བྱུང་ཅེས་འགྲེལ་བརྗོད་བྱས་ཡོད་པའི་སྐོར་གནས་ཚུལ་གསལ་བཤད་བྱས་ཡོད་པ་རེད། ལིའུ་ཞའོ་པོ་དམ་པའི་གྲོགས་པོ་དང་རྩོམ་པ་པོ་ཡའོ་ཏུའུ་གིས་གཟའ་ཉི་མའི་ཉིན་མོ་ཨ་རིའི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ལ། ལོ་གསར་ཚེས་1་གི་ཉིན་མོ་ལིའུ་ཞའ་ལ་ཁ་པར་བཏང་སྟེ་ལོ་གསར་ལ་འཚམས་འདྲི་བྱས་པའི་སྐབས་སུ། སྐད་ཤུགས་དང་སྐད་ཆའི་བཤད་སྟངས་སོགས་ནས་གཟུགས་པོའི་གནས་སྟངས་སྐྱོ་པོ་ཡིན་པ་དང་། རང་དབང་མེད་པའི་ཚོར་སྣང་ཆེན་པོ་ཞིག་བྱུང་ཅེས་འགྲེལ་བརྗོད་གནང་དོན། 现在嘛，身体还是一般吧，还是要服用抗抑郁症的药物。我觉得很一般吧，说话的声音也是很有气无力的。前一段时间外面有传言他有类似有也不存在这回事，他现在到哪里还都是有人跟着。 ད་ལྟའི་ཆར་གཟུགས་པོའི་གནས་སྟངས་སྤྱིར་བཏང་ཡིན་པ་དང་། རླུང་སྨན་གྱི་རིགས་བཏང་དགོས་ཀྱི་འདུག་ངའི་བསམ་པར་སྐད་ཆའི་གདངས་དང་ཤུགས་མེད་པ་དང་། དེའི་གོང་ཙམ་ལ་ཁོ་མོར་རང་དབང་ཡོད་ལུགས་སོགས་ཀྱི་གནས་ཚུལ་བཤད་སྲོལ་ཞིག་གྱར་ཡོད་པ་དེ་ཚོ་ནི་བདེན་པ་མིན་པར། གང་དུ་ཕྱིན་ན་ཡང་རྗེས་འདེད་བཏང་མཁན་ཡོད་པ་སོགས་གསལ་བྱེད་བྱུང་སོང་ཅེས་འགྲེལ་བརྗོད་གནང་ཡོད་པ་རེད། ཡང་ལིའུ་ཞའོ་པོ་དང་ལིའུ་ཞའ་གི་གྲོགས་པོ་ཡིན་པའི་ཡུ་རོབ་ཀྱི་འགྲོ་བ་མིའི་ཐོབ་ཐང་ལས་འགུལ་གྱི་བྱ་དགའ་ཐོབ་མྱོང་ཡོད་པ་ཧུའུ་ཅཱ་གིས་ཨ་རིའི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ལ། ལོ་གསར་གྱི་སྐབས་སུ་སུ་ཡིན་གསལ་པོ་མ་ཤེས་པའི་ཐོག་ནས་གྲོགས་པོ་ཁག་ཅིག་གིས་ལིའུ་ཞའ་ལ་ལོ་གསར་གྱི་འཚམས་འདྲི་ཞུ་ཐུབ་ཡོད་པས། ཁོ་མོའི་གཟུགས་པོའི་གནས་སྟངས་ཡག་ཏུ་གང་ཡང་ཕྱིན་མེད་པ་མ་ཟད། དེའི་གོང་དུ་གཞུང་གི་ཕྱི་འབྲེལ་ལས་ཁུངས་ནས་ལིའུ་ཞའ་ལ་ཕྱི་རྒྱལ་ལ་འགྲོ་ཆོག་རྒྱུའི་བརྡ་ལན་སྤྲད་ཡོད་ལུགས་ཀྱི་གནས་ཚུལ་ཞིག་གྱར་ཡོད་པ་དེ་ཚོ་ནི་བདེན་པ་མིན་པ་ཡང་ར་འཕྲོད་སོང་ཅེས་འགྲེལ་བརྗོད་གནང་ཡོད་པ་རེད། དེ་ཡང་ཁོང་གིས། 他的情况没有什么特殊的变化，去德国或者美国的事情目前没有任何明确的进展。前一段不是说有那个外交部的人找刘霞，因为我们的判断是外交部一般不找中国公民来做这样的事情。然后这边的话就向有关的西方国家核实，那些国家给的反馈是他们没有获得外交部这方面的任何信息。 ཁོ་མོས་རང་གི་གནས་སྟངས་ལ་དམིགས་བསལ་གྱི་འགྱུར་བ་གང་ཡང་མེད་པ་དང་། འཇར་མ་ནི་དང་ཡང་ན་ཨ་མི་རི་ཀ་ལ་འགྲོ་རྒྱུའི་ཞུ་ཡིག་ལ་ཡང་ལན་འདེབས་གང་ཡང་མ་བྱུང་ཅེས་འགྲེལ་བརྗོད་བྱས་བྱུང་། དེའི་གོང་ཙམ་དུ་རྒྱ་ནག་གཞུང་གི་ཕྱི་འབྲེལ་ལས་ཁུངས་ཀྱི་མི་སྣས་ལིའུ་ཞའ་ཐུག་འཕྲད་ལ་ཕྱིན་ཡོད་ཟེར་བའི་གནས་ཚུལ་ཞིག་གྱར་ཡོད་ན་ཡང་། ང་ཚོས་བྱས་ན་རྒྱ་ནག་གཞུང་གི་ཕྱི་འབྲེལ་ལས་ཁུངས་ཀྱི་མི་སྣས་དེ་ལྟར་བྱེད་མ་སྲིད་པ་དང་། ཕྱིའི་རྒྱལ་ཁབ་ཚོར་ང་ཚོས་དྲི་རྩད་བྱས་པའི་སྐབས་སུ། རྒྱ་ནག་གཞུང་ནས་ལིའུ་ཞའ་ཕྱིར་ལ་གཏོང་རྒྱུའི་སྐོར་ལ་གང་ཡང་གནས་ཚུལ་བཤད་མི་འདུག་པས། གནས་ཚུལ་བཤད་པ་དེ་ཚོ་ནི་རྫུན་གཏམ་ཁྱབ་པ་ཞིག་རེད་འདུག་ཅེས་འགྲེལ་བརྗོད་གནང་ཡོད་པ་རེད། ཡང་སྤྱི་ཟླ་2་པའི་ཚེས་11་གི་ཉིན་མོ་ལིའུ་ཞའ་དེབ་ཁང་ཞིག་གི་ནང་དུ་ཡོད་པའི་པར་ཞིག་གྱར་ཡོད་པ་དེ་ཡང་རྫུན་མ་ཡིན་པ་ལས། ལིའུ་ཞའོ་པོ་གི་སྐུ་ཟླ་ལིའུ་ཞའ་ལ་དེ་སྔ་བཞིན་དུ་དམ་དྲག་དང་བཟང་བཙོན་དུ་བཞག་པ་ལས། ཁོང་གི་ཁྱོ་ག་འདས་གྲོངས་སུ་གྱུར་བའི་རྗེས་སུ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་དང་རྒྱལ་ཚོགས་སོགས་ནས་ལིའུ་ཞའ་ལ་རང་དབང་སྤྲོད་དགོས་རྒྱུ་རྒྱ་ནག་གཞུང་ལ་འབོད་སྐུལ་ཞུས་པ་དེ་ཚོར་ཉན་འཇོག་རྩ་བ་ནས་བྱས་མི་འདུག་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། རྒྱ་ནག་གཞུང་ནས་6.4་དོན་རྐྱེན་སློང་མཁན་གྱི་བྱེད་གཏེ་དང་། 2008་ཀྱི་རྩ་ཁྲིམས་ཟེར་བའི་དམངས་གཙོའི་ལས་འགུལ་གྱི་སྣེ་ཁྲིད་མཁན་ལིའུ་ཞའོ་པོ་ལ་ལོ་11་བཙོན་འཇུག་བྱས་པ་དང་། 2010་ལོར་འཛམ་གླིང་གི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མྱོང་ཡོད་ན་ཡང་། ཁོང་གློད་གྲོལ་མ་བྱས་པ་སོགས་ཀྱི་རྐྱེན་པས། མཐར་2017་གྱི་སྤྱི་ཟླ་7་པའི་ཚེས་13་གྱི་ཉིན་མོ་དགུང་གྲངས་61་གི་ཐོག་ལ་ལིའུ་ཞའོ་པོ་བཙོན་འོག་ཏུ་འདས་གྲོངས་སུ་གྱུར་ཡོད་པ་རེད། འདི་ག་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཉེ་དུས་ལོ་གསར་གྱི་སྐབས་སུ་པེ་ཅིང་དུ་བཅའ་སྡོད་བྱེད་མཁན་ཨ་མི་རི་ཀ་དང་ཧྥ་རན་སི་གི་གསར་འགོད་པ་གཉིས་ཀྱིས་བོད་ཀྱི་ཁམས་ཁུལ་དུ་ལོ་གསར་གང་འདྲ་ཞིག་བཏང་གི་ཡོད་མེད་ཀྱི་སྐོར་ལ་གནས་ཚུལ་སྤེལ་བར་ཕྱིན་པའི་སྐབས་སུ། ས་གནས་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་ཁོ་གཉིས་བཀག་ཉར་ཆུ་ཚོད་བཅུ་ཕྲག་ཁ་ཤས་ཤིག་བྱས་ཡོད་པ་རེད། དེ་ཚོའི་སྐོར་གནས་ཚུལ་ཐོན་པ་ཁག་ཚེ་བརྟན་དབང་ཕྱུག་ལགས་ལ་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། དབང་ཕྱུག་ལགས། དང་པོ་དེ་ལ་ཡ་ད་གསར་འགོད་པ་གཉིས་འཛིན་བཟུང་བྱས་པའི་གནས་ཚུལ་དེ་ཚོའི་བྱུང་སྟངས་ར་དེ་གོ་རིམ་ར་དེ་ག་འདྲས་བྱུང་འདུག། གནས་ཚུལ་དེ་འདི་རེད་ཤག་དེ་ད་པེ་ཅིང་ལ་ཡ་ཡིན་ན་ཕྱི་རྒྱལ་གྱི་གསར་འགོད་པ་མང་པོ་བསྡད་ཀྱི་ཡོད་རེད། བྱས་ཙང་གི་ད་རིང་གི་ལོ་གསར་སྐབས་དེ་ཡིན་ན་ལོ་གསར་ཚེས་1་2་ཡིན་ས་རེད། ཨ་ནི་ཕ་གིའི་པེ་ཅིང་ལ་བསྡད་པའི་ཨ་ད་དེ་ཨ་མི་རི་ཀའི་གསར་ཤོག་ཆེ་ཤོས་ནིའུ་ཡོག་ཊའིམ་སི་ཟེར་མཁན་དེའི་གསར་འགོད་པ་གཅིག་དང་། ཨ་ནི་དེ་མིན་གྱི་ཡང་གཅིག་ཧྥ་རན་སི་ནས་ཡིན་པའི་ཨ་ནི་པར་རྒྱག་མཁན་གྱི་གསར་འགོད་པ་གཅིག་ཁོ་གཉིས་གཉིས་མཉམ་དུ་ཡིན་ན་སྔོན་ལ་ཡ་གནམ་གྲུ་བསྡད་བྱས་ཕ་གིའི་མདའ་ཚ་མདོ་བར་དུ་ཕྱིན། མདའ་ཚ་མདོ་ནས་ཨ་ནི་མོ་ཊ་ཅིག་གླས་བྱས་ཡིན་ན་ཆུ་ཚོད་མང་པོ་མོ་ཊ་བཏང་བྱས་ཡིན་ན་ཕ་གིའི་རྫོང་སར་དགོན་པ་ཟེར་མཁན་ཅིག་ཨ་ནི་སྡེ་དགེའི་ཁུལ་དུ་ཅིག་གི་ཨ་ནི་དགོན་པ་ཅིག་རེད་ཤག་འདི་ལ་ཡ་ཁོང་ཚོས་སྔོན་ནས་ཨ་ནི་གོ་ཡག་བྱས་པ་ཡིན་ན་ལོ་གསར་སྐབས་ལ་ཡ་ཕ་གིའི་དགོན་པ་འདི་ནང་ལ་ཡ་འཆམ་བརྒྱབ་འདི་ཞེ་པོ་ཅིག་རྒྱས་པོ་བྱེད་ཀྱི་རེད་ཟེར་བྱས། ཁོང་ཚོས་ཡིན་ན་ད་ལོ་གསར་ག་འདྲ་བཏང་གི་ཡོད་མེད་དང་། ལྷག་པར་དུ་འཆམ་བརྒྱབ་པ་དེ་ཚོ་པར་ཡག་པོ་རྒྱག་དགོས་བསམ་བྱས་འདི་འདྲས་ཟེར་བྱས་ཕ་གིར་ཕྱིན་པ་འདྲ། ཕ་གིར་སླེབས་པའི་རྗེས་ལ་ཡིན་ན་ཁོང་ཚོ་གང་ལྟར་ད་དགོང་དག་ཕ་གིར་འབྱོར་དུས་ཕྱི་པོ་ཞེ་པོ་བྱས། ཨ་ནི་ཕ་གིར་འབྱོར་ནས་ག་གས་མ་ཕྱིན་པའི་རྗེས་ལ་ཡིན་ན་ས་གནས་ཀྱི་ཉེན་རྟོག་མི་སྣ་ཡོང་བྱས་ཡིན་ན། ཁོང་ཚོ་དེ་ག་ཁྲིད་བྱས་ཡིན་ན་ཕ་གིའི་ཉེན་རྟོག་གི་ལས་ཁུངས་ལ་ཡ་ཁྲིད་བྱས། ད་ཕ་གིའི་བཙོན་ཁང་རང་བྱས་བྱས་ད་གཅིག་དམ་དྲག་བྱས་དེ་འདྲས་སྡུག་པོ་བཏང་འདི་འདྲ་གས་བྱས་ཡོད་ས་མ་རེད་ལས། ཕ་གིའི་ནང་ལ་ཡ་གང་ལྟར་བཅུག་བྱས་ཡིན་ན་ཆུ་ཚོད་མང་པོ་ཞེ་པོ་ཞིག་བཞག་བཞག་བྱུང་། ཁོང་ཚོས་ཟེར་ཡག་བྱས་པ་ཡིན་ན་ད་འདི་རྫོང་སར་དགོན་པ་ཟེར་མཁན་དེ་ཡིན་ན་གཅིག་གི་ལུང་པ་ཕལ་ཆེར་ཆུང་ཆུང་ཅིག་ལ་ཡིན་ས་རེད། འདི་ནས་ཡིན་ན་ཁོང་ཚོ་རྫོང་ལ་ཡ་སྡེ་དགེ་རྫོང་ལ་ཡ་སྙན་སེང་ཞུ་དགོས་རེད་ཟེར་བྱས། མཐའ་མ་དེ་སྡེ་དགེ་རྫོང་གི་ཡིན་ན་ཨ་ནི་གང་ལྟར་འདི་འབྲེལ་ཡོད་མི་སྣ་ཉེན་རྟོག་མི་སྣ་འདི་ཡོང་བྱས་ཁོང་ཚོ་འདི་ག་ཁྲིད་བྱས་ཡིན་ན་ཕར་མདའ་ཚ་མདོ་བར་དུ་ཨ་ནི་མར་ཁྲིད། མདའ་ཚ་མདོ་ནས་ཨ་ནི་རྦད་དེ་མར་གནམ་གྲུ་བཏང་བྱས་རྦད་དེ་མར་ད་གང་ལྟར་བོད་ཀྱི་ས་ནས་མར་ཕུད་བྱས། གང་ལྟར་ཁོང་ཚོ་ཟེར་བྱས་ཁྱོན་བསྡོམས་ཡིན་ན་ཆུ་ཚོད་17་ཙམ་ད་རྒྱ་ནག་གཞུང་གི་ཨ་ནི་ཉེན་རྟོག་མི་སྣ་འདྲ་གང་ལྟར་ད་ལས་བྱེད་པའི་ཨ་ནི་བཀག་ཉར་འོག་ལ་ཡ་ཨ་ནི་ཚུད་བྱས། གང་ལྟར་ད་དགོན་པ་དེ་ཁོ་རང་ཚོ་སྔོན་ནས་འཆར་གཞི་ཡོད་པ་དེ་གའི་ནང་བཞིན་བྱེད་ཐུབ་མ་བྱུང་ཟེར་བྱས་གཙོ་བོ་འདི་རེད་ཅེས་བཤད། ལགས་སོ། དབང་ཕྱུག་ལགས། ད་པེ་ཅིང་ནང་ལ་ཡ་ཕྱི་རྒྱལ་གྱི་གསར་འགོད་པ་མང་པོ་ཞེ་པོ་ཅིག་ཡོད་རེད་པ། བྱས་ཙང་ད་རིང་ཨ་རི་དང་ཧྥ་རན་སི་གི་གསར་འགོད་པ་དེ་གཉིས་བཀག་ཉར་བྱས་པའི་གནས་ཚུལ་དེ་ཚོའི་ཐོག་ལ་ཁོང་ཚོ་ལ་མཐོང་ཚུལ་ག་རེ་རེ་བྱུང་ཡོད་ན། ད་དང་པོ་དེ་ཡིན་ན་སྤྱིར་བཏང་གཅིག་གི་ཕ་གི་པེ་ཅིང་ལ་ཡོད་པའི་ཡིན་ན་ཨ་ནི་རྒྱ་ནག་ནང་ལ་ཡོད་པའི་ད་ཕྱི་རྒྱལ་གྱི་གསར་འགོད་པ་དེ་སྒང་ག་ལོ་ཁོ་རང་ཚོའི་མཐུན་ཚོགས་ཅིག་ཡོད་རེད། མཐུན་ཚོགས་དེའི་གི་ཨ་ནི་མིང་ཐོག་ནས་ཡིན་ན་རྒྱ་ནག་གཞུང་ལ་ཡ་ཕལ་ཆེར་ཁོ་ཚོས་འདི་བྱས་ཡོད་ས་རེད། དེ་ཡ་ད་སྐྱོན་བརྗོད་ཟེར་ནས་ངོ་རྒོལ་ཟེར་ནས་ཅིག་བྱས་ཡོད་ས་རེད། ག་རེ་ཟེར་ན་རྒྱ་ནག་གཞུང་གིས་ད་ཁོ་ཚོ་གསར་འགོད་པ་ཚོར་གཏན་འབེབས་བྱེད་ཡ་བྱས་པ་ཡིན་ན་ད་བོད་རང་སྐྱོང་ལྗོངས་ནང་འགྲོ་ཡ་དེ་དམིགས་བསལ་གྱི་ཨ་ནི་ཁོ་ཚོའི་ག་རེ་ཅིག་ཆོག་མཆན་ཞུ་དགོས་ཀྱི་ཡོད་པ་མ་གཏོགས། དེ་མིན་གྱི་ཡིན་ན་རྒྱ་ནག་ས་ཆ་ག་པར་ཡིན་ན་ལས་ཡིན་ན་ཁོ་ཚོའི་གསར་འགྱུར་ཡིན་ན་གསར་འགོད་བྱེད་གར་འགྲོ་ཡ་གི་ཐོབ་ཐང་ཡོད་ཟེར་བྲིས་ཡོད་པ་འདྲ། བྱས་ཙང་ད་རིང་ཁོ་ཚོ་དེ་ག་དེ་ནི་ཆུ་ཚོད་མང་པོ་དེ་ག་ཙམ་ཞིག་བཀག་པའི་རིང་ལ་ཡ་མདོ་ཁ་པར་དང་རྒྱབ་མ་བཅུག་བྱས་དེ་འདྲ་ཞེ་པོ་བྱས་པ་དེ་ལ་ཡ་ངོ་རྒོལ་ཅིག་བྱས་ཡོད་ས་རེད། ཨ་ནི་ད་རིང་འདི་ཁོ་གནས་ཚུལ་བྱུང་པའི་རྗེས་ལ་ཡིན་ན་ཨ་ནི་ནིའུ་ཡོག་ཊའིམ་སི་གི་གསར་འགོད་པ་འདི་ཡིན་ན་ནིའུ་ཡོག་ཊའིམ་སི་ད་ཨ་མི་རི་ཀའི་ནང་ལ་གསར་ཤོག་གལ་ཆེ་ཤོས་ཆགས་བསྡད་ཡོད་རེད། འདིའི་ནང་ལ་རྩོམ་ཡང་རིང་པོ་བྲིས་ཤག་བྱས་ཙང་ཁོ་རང་གིས་འདིའི་ཐོག་ལ་ཡ་གཅིག་གི་འགྲེལ་བཤད་བརྒྱབ་ཤག་འདིའི་ནང་ལ་ངས་བྱས་ན་ག་རེ་ཡིན་འདི་ནས་ཡིན་ན་མི་མང་པོ་ཅིག་གི་བསམ་ཚུལ་མཚོན་ཐུབ་སོང་བསམ་གྱི་འདུག་ཁོ་རང་འདི་ནས་ལབ་ཤག་དང་པོ་དེ་ཡིན་ན་ཧྥ་རན་སི་གི་ཨ་ནི་པར་རྒྱག་མཁན་དེ་དང་ཁོ་གཉིས་གཉིས་ཕ་གིར་བོད་འགྲོ་ཡ་དམིགས་ཡུལ་ད་གཅིག་མིན་ཞིག་མེད། དེ་ཡིན་ན་ལོ་གསར་ཕ་གིར་འཆམ་ར་བརྒྱབ་སྙིང་རྗེ་མོ་རུ་མཐོང་དེ་འདྲ་ཅིག་གི་གསར་འགྱུར་བཀོད་ག་ཕྱིན་པ་ཡིན། ད་གང་ལྟར་ཁོང་ཚོ་ཕ་གིར་སླེབས་ནས་ཨ་ནི་ཁོ་གཉིས་གཉིས་ཕ་གིར་བཀག་ཉར་བྱས། ད་འདི་གས་བྱས་པའི་འབྲས་བུ་དེ་ཡིན་ན་ད་ད་རིང་ཁོ་རང་གི་ཨ་ནི་གསར་ཤོག་འདི་སྒང་བཀོད་ཡག་དེ་ཡིན་ན་ཨ་ནི་རྒྱ་ནག་གཞུང་གིས་ཡིན་ན་གསར་འགོད་དམ་དྲག་བྱེད་ཀྱི་ཡོད་པ་དང་བོད་ཀྱི་ས་ཁུལ་འགྲོ་བཅུག་མེད་པ་དང་བོད་མི་དང་སྐད་ཆ་བཤད་བཅུག་མེད་པ་དང་གནས་ཚུལ་འདི་གས་དེ་ཡིན་ན་གསར་འགྱུར་ནང་བཀོད་དགོས་ཁེལ་སོང་། དེ་འདྲ་སོང་ཙང་རྒྱ་ནག་གཞུང་གིས་གང་ལྟར་བཀག་འགོག་བྱས་དང་དམ་དྲག་བྱས་དང་འདི་ཚོའི་ཡིན་ན་གང་ལྟར་ཨ་ནི་མཐའ་མའི་ཡིན་ན་འབྲས་བུ་དེ་ཡིན་ན་རྒྱ་ནག་ཁོ་རང་ཚོའི་ཨ་ནི་མིང་ཆད་དང་མཐོང་ཚུལ་དང་དེ་ཚོ་ཡིན་ན་ཨ་ནི་སྡུག་རུ་འགྲོ་ཡ་དེ་རེད་ཤག་ཟེར་བྱས་བྲིས་ཤག་ད་ག་ནང་བཞིན་གྱི་པེ་ཅིང་ལ་ཡོད་པའི་གསར་འགོད་པ་དེ་ཚོ་ལ་ཡ་འདི་སྔོན་ལ་ཡ་ད་ད་རིང་མ་རེད། འདི་སྔོན་ནས་ཡིན་ན་ཁོ་ཚོ་ལ་ཡ་ཁོ་ཚོའི་བསམ་ཚུལ་བསྡུ་ལེན་བྱས་པ་ཅིག་ནང་ལ་ཡ་ཨ་ནི་ཟེར་ཡ་བྱས་པ་ཡིན་ན་ད་བོད་རྒྱ་ནག་ནང་ལོགས་ལ་ཡ་ཁོ་ཚོ་གསར་འགོད་པ་གང་གའི་ནང་ནས་ཕྱེད་ཀ་ཙམ་ཅིག་ལ་ཡ་གང་ལྟར་རྒྱ་ནག་གཞུང་གིས་ད་བར་གསར་འགོད་བྱེད་ཡ་ལ་ཡ་བཀག་འགོག་བྱེད་ཡ་གི་འདི་ཉམས་མྱོང་འཕྲད་མྱོང་། འདི་ནང་ནས་དམིགས་བསལ་ཡིན་ན་ཁག་ཤོས་ཅིག་ཡིན་ན་ཨ་ནི་ཤིན་ཅང་འགྲོ་ཡ་དང་ཨ་ནི་འདི་ལས་ཁག་ཅིག་ད་གང་ལྟར་ས་ཆ་གང་ག་ལས་ཁག་ཅིག་ཡིན་ཁག་ཤོས་དེ་ཡིན་ན་ཨ་ནི་བོད་ལ་འགྲོ་ཡ་དེ་རེད་ཤག་ཅེས་བཤད་སོང་ཅེས་ལབ་ཤག་ལགས་སོ། དབང་ཕྱུག་ལགས་ཐུགས་རྗེ་གནང་། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རླུང་འཕྲིན་ལས་རིམ་ཁག་ཡིན། ད་ལྟའི་མཚམས་འདིར་ཚེ་རིང་སྐྱིད་ལགས་ནས་ཨེ་ཤ་ཡ་མངའ་ཁུལ་གྱི་གསར་འགྱུར་ཁག་ཅིག་སྙན་སྒྲོན་གནང་གི་རེད། ད་ལྟ་ལྷོ་ཀོ་རི་ཡ་གི་ནང་དུ་རྒྱལ་སྤྱིའི་དགུན་ཁ་གི་ཨོ་ལིམ་པིག་ཚོགས་ཡོད་པ་དེ་ལ་བརྟེན་ནས་ལོ་རེའི་འཆར་ཅན་ལྷོ་ཀོ་རི་ཡ་དང་ཨ་རིའི་མཉམ་འབྲེལ་དམག་མིའི་སྦྱོང་བརྡར་དེ་གནས་སྐབས་ཕྱིར་འགྱངས་བྱ་རྒྱུ་དང་། ཨོ་ལིམ་པིག་ཚོགས་ཚར་བའི་རྗེས་སུ་ཕྱི་ཟླ་4པའི་སྔོན་ཚུད་ལ་བསྐྱར་དུ་གཏན་འཁེལ་གསལ་བསྒྲགས་བྱ་རྒྱུ་ཡིན་པ་ལྷོ་ཀོ་རི་ཡ་གི་ངོས་ནས་ཁྱབ་བསྒྲགས་བྱས་འདུག་རྒྱལ་སྤྱིའི་དགུན་ཁའི་ཨོ་ལིམ་པིག་ཧྲིལ་བོ་དེ་ཕྱི་ཟླ་3པ་གི་ཚེས་18ཀྱི་ཉིན་མཇུག་སྒྲིལ་བཞིན་པ་རེད། ཕྱི་ལོ་གསར་བ་གི་སྐབས་སུ་བྱང་ཀོ་རི་ཡ་གི་འགོ་ཁྲིད་ཁིམ་ཇོང་ཨུན་གྱིས་ལྷོ་ཀོ་རི་ཡའི་གྲོས་མོལ་བསྐྱར་གསོ་བྱ་འདོད་ཀྱི་རྣམ་འགྱུར་བཟུང་བ་གི་རྗེས་སུ། གཞུང་འབྲེལ་ཆེས་མཐོའི་དཔོན་རིགས་ཐུག་འཕྲད་ཀྱི་གྲོས་མོལ་དང་དེ་ནས་ཨོ་ལིམ་པིག་རྩེད་རིགས་མཉམ་འབྲེལ། ཁིམ་ཇོང་ཨུན་གྱི་སྲིང་མོ་ཇིམ་ཡོང་ཇོང་། དགུན་ཁའི་ཨོ་ལིམ་པིག་རྩེད་འགྲན་མཛད་སྒོར་མཉམ་ཞུགས་བྱས་པ། ཡང་ཡི་གེ་ཞིག་དངོས་སུ་ལྷོ་ཀོ་རི་ཡ་གི་སྲིད་འཛིན་མུན་ཇོང་ཨིན་ལ་ཕུལ་བ་བཅས་བྱུང་ཡོད། དེར་མ་ཟད་བྱང་ཀོ་རི་ཡ་ཡིས་ཀྱང་ཕྱི་ཟླ་10པ་ནས་རྡུལ་ཕྲན་ལྡན་པའི་མེ་ཤུགས་འཕུར་མདའ་ཚོད་ལྟ་བྱས་མེད་པ་བཅས་བྱུང་ཡོད། བྱང་ཀོ་རི་ཡས་ལྷོ་ཀོ་རི་ཡ་དང་ཨ་རིའི་མཉམ་འབྲེལ་དམག་སྦྱོང་ལ་ཡང་ཡང་སུན་གཙེར་དང་སྐྱོན་བརྗོད་བྱེད་བཞིན་པ་ལས། ཐེངས་འདིར་ལྷོ་ཀོ་རི་ཡས་མཉམ་འབྲེལ་དམག་སྦྱོང་ཕྱིར་འགྱངས་བྱས་པ་དེ་དོན་དངོས་སུ་ཨོ་ལིམ་པིག་རྩེད་འགྲན་ལྷོ་ཀོ་རི་ཡ་གི་ནང་དུ་འཚོགས་བཞིན་པ་དེའི་རྒྱུ་མཚན་ལ་འགྲོ་མིན་ནི་ཐེ་ཚོམ་ཡིན་པའི་སྐོར་དབྱེ་ཞིབ་པ་ཚོས་དཔྱད་བརྗོད་སྤེལ་འདུག་དེ་ནས་ཧྥི་ལི་པིན་གྱི་སྲིད་འཛིན་གྱིས་ལྷོ་རྒྱ་ནག་རྒྱ་མཚོའི་ནང་གི་རྒྱ་ནག་གི་འཐབ་ཇུས་དང་བདག་དབང་ནི་ཨ་མེ་རི་ཀར་ཁ་གཏད་གཅོག་པ་ཞིག་ལས་ཁྱིམ་མཚེས་རྒྱལ་ཁབ་ཨེ་ཤ་ཡའི་རྒྱལ་ཁབ་ཚོ་ལ་ཁྱད་པར་ཆེན་པོ་མེད་པ་ལྟ་བུའི་གཏམ་བཤད་ཅིག་གནང་འདུག་ཁ་སང་གཟའ་ཟླ་བའི་ཉིན་ལ་ཧྥི་ལི་པིན་གྱི་སྲིད་འཛིན་ཌུ་ཊར་ཊེ་ཡིས་ཧྥི་ལི་པིན་གྱི་མི་དང་རྒྱ་མི་འབྲེལ་བ་གི་ཚོང་ལས་མི་སྣ་ཚོ་ལ་གཏམ་བཤད་བྱས་ཡོད་པ་དང་། ཁོས་བརྗོད་ན། ལྷོ་རྒྱ་ནག་རྒྱ་མཚོའི་ནང་དུ་རྒྱ་ནག་གཞུང་གིས་མིས་བཟོས་གླིང་ཕྲན་གསར་རྒྱག་དང་མངའ་ཁོངས་རྒྱ་སྐྱེད་གཏོང་བཞིན་པ་དེར་ཁྱིམ་མཚེས་རྒྱལ་ཁབ་ཚོས་བློ་འཚབ་སྐྱེ་གཞི་ཞིག་མིན་པ་དང་། དེ་ནི་ཨ་མེ་རི་ཀ་ལ་རྒོལ་བའི་རྒྱལ་སྲུང་འཐབ་ཇུས་ཤིག་ཡིན་ཚུལ་བཤད་དེ། ད་ལྟའི་བར་དུ་མཚོ་ཐོག་གི་སྐྱེལ་འདྲེན་དང་མཚོའི་ནང་གི་ཐོན་སྐྱེད། མཚོ་ཐོག་གི་ཚོང་ལས་ཀྱི་སྒྲིག་སྲོལ་སོགས་ལ་རྒྱ་ནག་གི་བཙན་དབང་སྐོར་རྒྱུ་མང་དྲགས་པ་དེ་ལ་ལྷོ་རྒྱ་ནག་རྒྱ་མཚོའི་མངའ་ཁུལ་གྱི་མཚོ་གླིང་བདག་དབང་རྩོད་མཁན་གྱི་རྒྱལ་ཁབ་ཁག་གིས་རྒྱ་ནག་ལ་སྐྱོན་བརྗོད་དྲག་པོ་བྱེད་བཞིན་པ་དེའི་ཁྲོད་དུ་ཧྥི་ལི་པིན་ཡང་ཚུད་ཡོད་པ་རེད་དེ། ཐེངས་འདིར་ཨེ་ཤ་ཡའི་རྒྱལ་ཁབ་འདི་དག་ལ་མཚོན་ན། རྒྱ་ནག་གི་བྱ་སྤྱོད་དེ་ཚབས་ཆེན་པོ་མ་ཡིན་པར་ངོས་འཛིན་བྱེད་སྟངས་འདི་ལ་དབྱེ་ཞིབ་པ་ཚོས་ཚོད་དཔག་སྣ་ཚོགས་བྱེད་ཀྱི་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ཨ་རིའི་རླུང་འཕྲིན་ཁང་ནས་མུ་མཐུད་ལས་རིམ་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གཞུང་གིས་ཤིན་ཅང་ཡུ་གུར་བ་ཚོར་རྟོག་ཞིབ་ནན་པོ་བྱེད་དང་གདུག་རྩུབ་ཆེ་བའི་སྲིད་བྱུས་ཤིག་ལག་ལེན་བསྟར་བཞིན་པ་དང་ཆབས་ཅིག་མ་ལེ་ཤི་ཡ་སོགས་ལ་བྲོས་བྱོལ་དུ་ཕྱིན་པའི་ཡུ་གུར་བ་རྣམས་རྒྱ་ནག་ལ་ཕྱིར་ལོག་བྱ་དགོས་ཞེས་འབྲེལ་ཡོད་རྒྱལ་ཁབ་ཁག་ལ་གནོན་ཤུགས་སྤྲད་རྒྱུ་ཡང་ཤུགས་ཆེ་རུ་བཏང་ཡོད་པའི་སྐོར་རྒྱལ་སྤྱིའི་གསར་འགྱུར་ཁག་ནང་གནས་ཚུལ་ཐོན་པ་རྣམས་རྡོ་རྗེ་བརྟན་ལགས་སྙན་སྒྲོན་ཞུ་གནང་གི་རེད། ཉེ་བའི་ལོ་ཤས་ཤིག་ནས་རྒྱ་ནག་གཞུང་གིས་ཤིན་ཅང་ལ་ཆེས་གདུག་རྩུབ་ཆེ་བའི་སྲིད་ཇུས་ཤིག་ལག་ལེན་བསྟར་གྱི་ཡོད་པ་དང་། ཕྱི་རྒྱལ་ལ་བྲོས་བྱོལ་དུ་སོང་བའི་ཡུ་གུར་པ་རྣམས་འབྲེལ་ཡོད་རྒྱལ་ཁབ་ཁག་གིས་རྒྱ་ནག་ལ་རྩིས་སྤྲོད་བྱ་དགོས་ཞེས་རྒྱ་ནག་གི་གནོན་ཤུགས་སྤྲོད་རྒྱུ་ཤུགས་ཆེ་རུ་བཏང་ཡོད་པ་དེ། རྒྱ་ནག་གཞུང་གིས་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་མ་ལེ་ཤི་ཡའི་གཞུང་ལ་རང་གི་ས་ཐོག་ཏུ་བྲོས་བྱོལ་ལ་ཡོང་བའི་ཤིན་ཅང་གི་ཡུ་གུར་པ་རྣམས་རྒྱ་ནག་ལ་རྩིས་སྤྲོད་བྱ་དགོས། 2014ལོར་ཐའི་ལེན་གྱི་བཀག་ཉར་ཁང་ཞིག་ནས་ཡུ་གུར་པ་25མ་ལེ་ཤི་ཡར་བྲོས་བྱོལ་དུ་སོང་ཡོད། ཁོང་ཚོའི་གྲས་ཀྱི་མི་11མ་ལེ་ཤི་ཡའི་གཞུང་གིས་རྒྱ་ནག་ལ་རྩིས་སྤྲོད་བྱ་དགོས་ཞེས་གནོན་ཤུགས་སྤྲོད་ཀྱི་ཡོད་པ་དང་། 2014ལོར་ཤིན་ཅང་གི་ཡུ་གུར་པ་200ཙམ་ཐའི་ལེན་ལ་བྲོས་བྱོལ་དུ་སོང་བས། ཐའི་ལེན་གཞུང་གིས་ཡུ་གུར་པ་དེ་རྣམས་བཀག་ཉར་བྱས་པ་མ་ཟད། 2015ལོར་ཡུ་གུར་པ་100ཐམ་པ་ཐའི་ལེན་གཞུང་གིས་རྒྱ་ནག་ལ་རྩིས་སྤྲོད་བྱས་པ་དང་། དེར་བརྟེན་ཡུ་གུར་པ་ཚོས་ཐའི་ལེན་གཞུང་ལ་དགྲ་ལན་སློག་པར་རྒྱལ་ས་བེང་ཁོག་གྲོང་ཁྱེར་གྱི་ཨིན་ར་ཝན་ལྷ་ཁང་ལ་འབར་མདེལ་གྱིས་གཏོར་རྒོལ་བྱས་ནས་མི་20ཐམ་པ་སྲོག་སྐྱོན་ཕོག་ཡོད་པ་རེད། རྒྱ་ནག་གཞུང་གིས་ཤིན་ཅང་གི་ཡུ་གུར་པ་རྣམས་རྒྱལ་སྤྱིའི་འཇིགས་སྐུལ་རིང་ལུགས་ཀྱི་ཚོགས་སྡེ་ཁག་ལ་མཉམ་ཞུགས་བྱེད་ཀྱི་ཡོད་པའི་སྐྱོན་འཛུགས་བྱས་པ་དང་། ཡུ་གུར་པ་ཚོས་འཇིགས་སྐུལ་རིང་ལུགས་པའི་དམག་སྒར་ཁག་ཏུ་སྦྱོང་བརྡར་བྱས་ནས་ཤིན་ཅང་ལ་ཕྱིར་ལོག་བྱས་ཏེ། ཁོ་ཚོས་འཇིགས་སྐུལ་རིང་ལུགས་དང་ཁ་བྲལ་རིང་ལུགས། ཆོས་ལུགས་ཀྱི་ལྟ་བ་མཐའ་ལྷུང་རིང་ལུགས་བཅས་ཀྱི་ལས་འགུལ་སྤེལ་གྱི་ཡོད་པ་དང་། ཤར་ཏུར་ཀི་སི་ཐན་ཁ་ཆེའི་ལས་འགུལ་ཚོགས་པ་འཇིགས་སྐུལ་རིང་ལུགས་ཀྱི་ཚོགས་སྡེ་ཞིག་ཡིན་ཞེས་ཉེས་འཛུགས་བྱེད་ཀྱི་ཡོད་ཀྱང་། ཉམས་ཞིབ་པ་མང་པོ་ཞིག་གིས་ཤར་ཏུར་ཀི་སི་ཐན་ཁ་ཆེའི་ལས་འགུལ་ཚོགས་པ་ཟེར་པ་ཞིག་དངོས་སུ་ཡོད་མེད་རྙེད་ཀྱི་མེད་པ་དང་། ཉེ་བའི་ལོ་ཤས་ཤིག་ནས་ཨི་རག་དང་སི་རི་ཡའི་ས་ཐོག་ཏུ་རྩ་བ་ཚུགས་པའི་ཁ་ཆེའི་རྒྱལ་ཁམས་ཀྱི་དྲག་སྤྱོད་པའི་གྲས་སུ་ཤིན་ཅང་གི་ཡུ་གུར་པ་ཁག་ཅིག་ཡོད་པའི་གནས་ཚུལ་ཐོན་ཡོད། རྒྱ་ནག་གཞུང་གིས་ཁ་ཆེའི་རྒྱལ་ཁམས་ཀྱི་དྲག་སྤྱོད་པའི་ཁོངས་སུ་ཡོད་པའི་ཤིན་ཅང་གི་ཡུ་གུར་པ་ཚོས་པ་ཀི་སི་ཐན་དང་ཨ་ཧྥུ་ག་ནི་སི་ཐན་གྱི་ས་མཚམས་ཁག་ཏུ་གཞི་ཚུགས་ཡོད་པའི་ཏཱ་ལི་བན་ཤོག་ཁག་དང་། ཨལ་ཁེ་ད་སྒྲིག་འཛུགས་བཅས་ལ་མཉམ་འབྲེལ་བྱས་ནས་ཨ་ཧྥུ་ག་ནི་སི་ཐན་དང་པ་ཀི་སི་ཐན་གྱི་ས་ཐོག་ཏུ་ཚོང་ལས་གཉེར་བཞིན་པའི་རྒྱ་ནག་གི་བཟོ་ཚོང་ལས་ཁང་ཁག་གི་ལས་མི་ཚོ་གཏོར་རྒོལ་བྱེད་ཀྱི་ཡོད་པའི་གནས་ཚུལ་སྤེལ་འདུག། ཟླ་ཤས་གོང་དུ་ཨི་རག་དང་སི་རི་ཡའི་ས་ཐོག་ཏུ་གཞི་ཚུགས་ཡོད་པའི་ཁ་ཆེའི་རྒྱལ་ཁམས་མགོ་རྟིང་སློག་པ་དང་། རྒྱལ་སྤྱིའི་དྲག་སྤྱོད་ཤོག་ཁག་དེའི་འགོ་ཁྲིད་མང་ཆེ་བ་བསད་ཚར་རུང་། ཁ་ཆེའི་རྒྱལ་ཁམས་ཀྱི་དྲག་སྤྱོད་པ་རྣམས་འཛམ་གླིང་གི་ཡུལ་གྲུ་གང་སར་ཁ་འཐོར་དུ་སོང་ཡོད་པས། ཨབ་གྷ་ནི་སི་ཐན་གྱི་མཐའ་མཚམས་ལུང་ཁུག་ཅིག་ཏུ་ཁ་ཆེའི་རྒྱལ་ཁམས་ཀྱི་དྲག་སྤྱོད་པ་2000ལྷག་འདུས་ཡོད་པ་དང་། རྒྱ་ནག་གི་བློ་འཚབ་གཙོ་བོ་ཨབ་གྷ་ནི་སི་ཐན་ནས་ཤིན་ཅང་ལ་ཁ་ཆེའི་རྒྱལ་ཁམས་ཀྱི་དྲག་སྤྱོད་པ་རྣམས་སིམ་འཛུལ་བྱས་ནས་ཟིང་འཁྲུག་སློང་སྲིད་པའི་འཇིགས་སྣང་སྐྱེས་ཏེ། རྒྱ་ནག་གཞུང་གིས་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན། མ་ལེ་ཤི་ཡ་སོགས་ཁྱིམ་མཚེས་རྒྱལ་ཁབ་ཁག་ལ་མཉམ་འབྲེལ་དང་གནོན་ཤུགས། དཔལ་འབྱོར་རོགས་རམ་སྤྲད་ནས་འབྲེལ་ཡོད་རྒྱལ་ཁབ་དེ་དག་ལ་རང་གི་ས་ཐོག་ཏུ་ཡོད་པའི་ཤིན་ཅང་གི་ཡུ་གུར་པ་རྣམས་གནས་སྡོད་མི་ཐུབ་པ་ཞིག་ལ་བསྒྱུར་དགོས་ཞེས་སྐུལ་ལྕག་གཏོང་གི་ཡོད་པ་དང་། ད་དུང་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་དཔལ་འབྱོར་དང་ཚོང་ལས་ཀྱི་འབྲེལ་ལམ་རྒྱ་སྐྱེད་སོང་ཚེ། ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན། དབུས་ཨེ་ཤི་ཡའི་ཁ་ཆེའི་རྒྱལ་ཁབ་ཁག་དང་མ་ལེ་ཤི་ཡ་སོགས་ན་ཁ་འཐོར་དུ་ཡོད་པའི་ཤིན་ཅང་གི་ཡུ་གུར་པ་ཚོས་རྒྱ་ནག་གི་དཔལ་འབྱོར་དང་ཚོང་ལས་ཀྱི་འབྲེལ་ལམ་ཁག་ལ་གཏོར་བརླག་བྱ་སྲིད་པའི་ཉེན་ཁ་ཡོད་པ་རེད། ད་སྔ་མ་ལེ་ཤི་ཡ་དང་པ་ཀི་སི་ཐན། ཨབ་གྷ་ནི་སི་ཐན་གྱི་སྲིད་གཞུང་ཁག་གིས་རྒྱ་ནག་ལ་མཉམ་འབྲེལ་བྱས་ནས་རང་གི་ས་ཐོག་ཏུ་ཡོད་པའི་ཤིན་ཅང་གི་ཡུ་གུར་པ་ཚོ་འཛིན་བཟུང་བྱས་པ་དང་། ཡུ་གུར་པའི་དྲག་སྤྱོད་པ་ཚོ་རྒྱ་ནག་གི་ཁེ་ཕན་ལ་གནོད་པའི་ལས་འགུལ་གང་ཡང་སྤེལ་དུ་འཇུག་གི་མེད་རུང་། རྒྱལ་ཁབ་དེ་དག་གི་ཤེས་ཡོན་ཅན་དང་ཆོས་ལུགས་པ་ཚོས་རང་གི་སྲིད་གཞུང་ཁག་གིས་རྒྱ་ནག་ལ་མཉམ་འབྲེལ་བྱས་ནས་ཡུ་གུར་པ་ཚོ་དྲག་གནོན་བྱེད་ཀྱི་ཡོད་པ་ངོ་རྒོལ་བྱེད་ཀྱི་ཡོད་པ་དང་། དཔེར་ན། མ་ལེ་ཤི་ཡའི་ཁྲིམས་རྩོད་པའི་མཐུན་ཚོགས་ཀྱིས་མ་ལེ་ཤི་ཡའི་རྒྱལ་སྤྱིའི་ཁྲིམས་དང་འགྲོ་བ་མིའི་ཐོབ་ཐང་ལ་བརྩི་འཇོག་བྱེད་པའི་ཟིན་ཐོ་ཧ་ཅང་གཙང་མ་ཞིག་ཡོད། གལ་སྲིད་མ་ལེ་ཤི་ཡའི་གཞུང་གིས་རྒྱ་ནག་གི་གནོན་ཤུགས་ལ་མགོ་སྒུར་ནས་ཤིན་ཅང་གི་ཡུ་གུར་པ་རྣམས་རྒྱ་ནག་ལ་རྩིས་སྤྲོད་བྱས་ན། མ་ལེ་ཤི་ཡ་མིང་ཆད་ངན་པ་ཞིག་ཕོག་ངེས་ཡིན་ཞེས་ཉེན་བརྡ་བཏང་བ་དང་། པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་གྱི་ཏཱ་ལི་བན་དྲག་སྤྱོད་ཤོག་ཁག་དང་ཨལ་ཁེ་ད་སྒྲིག་འཛུགས། ཁ་ཆེའི་རྒྱལ་ཁམས་ཀྱི་དྲག་སྤྱོད་པ་ཚོས་བརྙན་འཕྲིན་འཁོར་སྡེར་བཀྲམ་སྟེ། ཁ་ཆེའི་རྒྱལ་ཁམས་ཀྱི་དྲག་སྤྱོད་པ་ཚོས་རྒྱ་ནག་ལ་ཁྲག་གི་མཚོ་ཞིག་འཁྱིལ་བའི་གཏོར་རྒོལ་བྱ་རྒྱུ་ཡིན། རྒྱ་ནག་ལ་མཉམ་འབྲེལ་བྱས་ནས་ཤིན་ཅང་གི་ཡུ་གུར་པ་རྣམས་རྩིས་སྤྲོད་བྱེད་མཁན་རྣམས་ཁ་ཆེ་མིན། ཁོ་ཚོ་རང་གི་ཆོས་ལུགས་ཀྱི་རྗེས་འབྲང་བའི་བླ་བཙོང་མཁན་ཡིན་ཞེས་འབྲེལ་ཡོད་སྲིད་གཞུང་ཁག་གི་འགོ་ཁྲིད་ཚོ་སྡིགས་ར་བསྐུལ་གྱི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་ཡིན། ད་ལོ་ར་ཤ་གི་ནང་དུ་ཡོད་པའི་བོད་རིགས་ཚོ་དང་སོག་པོ་དང་བུ་རི་ཡ་དང་ཁ་རི་མུག་ཐུ་ཝ་བཅས་ཀྱི་མི་རིགས་ཚོ་ཐུན་མོང་གི་ཐོག་ནས་ཆིག་སྒྲིལ་གྱི་ལོ་གསར་ཟེར་བ་སྲུང་བརྩི་དགའ་སྟོན་གནང་ཡོད་པའི་སྐོར། ཕུན་ཚོགས་ཚེ་ལགས་ཀྱིས་ར་ཤ་ནང་གི་བོད་ཀྱི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་ལ་ཞལ་པར་ཐོག་བཅར་འདྲི་ཞུས་པ་ཞིག་གསན་རོགས་གནང་། འདི་ལོ་བོད་དང་སོག་པོ། བུ་རི་ཡ། ཀལ་མུག་ཏུ་ཝ་བཅས་ཀྱི་གནམ་ལོ་གསར་ཚེས་དེ་དུས་གཅིག་ལ་འཁེལ་གྱི་ཡོད་པས། འདི་ལོ་བོད་རིགས་ཚོ་དང་སོག་པོ། བུ་རི་ཡ། ཀལ་མིག་ཏུ་ཝ་བཅས་ཀྱི་མི་རིགས་ཚོས་འདི་ལོའི་ལོ་གསར་དེ་ཆིག་སྒྲིལ་གྱི་ལོ་གསར་གྱི་ཚུལ་དུ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་རུ་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་ཐོན་བཞག་འདིའི་སྐོར་ལ་ང་ཚོས་ར་ཤི་ཡ་ནང་ལ་བཅའ་བཞུགས་གནང་མཁན་བོད་ཀྱི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། རིན་པོ་ཆེ་བཀྲ་ཤིས་བདེ་ལེགས། ལགས་བཀྲ་ཤིས་བདེ་ལེགས། གསན་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། རིན་པོ་ཆེ། ད་ད་ལོ་ས་ཁྱི་ལོའི་ཨ་ནི་གནམ་ལོ་གསར་ཚེས་དེ་རྣམ་པ་ཚོས་ཨ་ནི་ཆིག་སྒྲིལ་གྱི་ལོ་གསར་གྱི་མིང་ཐོག་ནས་འདུག་སེ་སྲུང་བརྩི་དགའ་སྟོན་ཞུས་གནང་ཤག་ཨ་ནི་རྣམ་པ་ཚོས་ད་ལོ་ལོ་གསར་འདི་ཆིག་སྒྲིལ་གྱི་ལོ་གསར་ཟེར་ན་ག་རེ་བྱས་ནས་བཏགས་གནང་བ་རེད། ད་འདི་ང་ཚོ་ཆིག་སྒྲིལ་ལོ་གསར་ཟེར་ནས་ང་ཚོ་བཏགས་དགོས་ཡ་རྒྱུ་མཚན་འདི་ག་རེ་ཟེར་ན། ད་འདི་ང་ཚོ་སོག་པོ། ཨ་ནི་དེ་ག་ནང་བཞིན་གྱི་ཨུ་རུ་སུ་མངའ་འོག་ཏུ་ཡོད་པའི་ད་སོག་རིགས། ཁལ་མུག་བུར་ཡ། ཐུ་བ། ང་ཚོ་ཚང་མ་ལོ་ད་ལོ་ད་གསར་ཚེས་འདི་ད་དུས་གཅིག་པ་གཅིག་ལ་འཁེལ་གནང་བ་རེད། ལོ་གསར་ཚེས་པ་གཅིག་དེ་ད་དུས་མཉམ་གཅིག་གཅིག་པ་རེ་ཆགས་དུས་གང་ལ། ཨ་ནི་དེའི་རྗེས་ལ་ཡ་ད་ང་ཚོ་ཆོས་དང་རིག་གཞུང་དང་དེ་གི་དེ་ད་ཚང་མ་གཅིག་པ་འགྲོ་སོང་ཙང་། ཨ་ནི་ང་ཚོ་དེའི་གཅིག་ག་རེ་ཟེར་དགོས་རེད། གཅིག་ང་རང་ཚོ་གཅིག་མི་རིགས་མཐུན་སྒྲིལ་ཡོང་ཡ་གི་ཆེད་དུ་དང་། ད་ག་ནང་བཞིན་ང་ཚོ་དེ་ལ་ཡོད་པའི་ད་ང་ཚོ་བུར་ཡ། ཐུ་བ། ཁལ་མུག་དེ་གི་དེ་ཚང་མ་ལོ་གཅིག་གི་གཅིག་གིས་གཅིག་གི་ངོ་སྤྲོད་ཡོང་ཡ་དང་རྒྱུས་ཡོད་ཆགས་ཡ་གི་ཆེད་དུ། ད་དེ་ང་ཚོ་རྡོག་རྩ་གཅིག་སྒྲིལ་ཐོག་ནས་ད་ང་ཚོ་སྲུང་བརྩི་བྱས་ཅིག་རྒྱུ་མཚན་གཅིག་འདུག་ཅིག་ཆགས་བསྡད་ཡོད་རེད། སྐབས་རེ་ད་ལྟ་སོག་པོ་དང་བོད་པའི་གི་ད་ཅིག་སྤྱིར་བཏང་ད་ཁོ་རྩིས་དར་སྟངས་འགྲོ་དེ་ད་ཁོ་བོད་ནས་ད་སོག་པོ་འདུག་ཆགས། སོག་པོ་ནས་འདུག་ཨུ་རུ་སུ་འདུག་དར་བ་རེད་དེ། ཡིན་ན་ཡང་སྐབས་རེ་སྐབས་རེ་ཡང་ཁོ་རང་ཚོ་ཅིག་སོག་ཡུལ་དང་ད་ཅིག་ཧོར་ཟླ་བརྩི་སྟངས་དང་། ད་དེ་ང་ཚོ་བོད་པའི་གི་ཡང་རྩིས་འགོ་སྟངས་དེ་ཏོག་ཙམ་ཁ་ཁ་རེ་ཅིག་ཆགས་ཤིང་། ཡང་སྐབས་རེ་སྐབས་རེ་ཁོ་ཉི་མ་གཅིག་གཉིས་ཙམ་ཕར་ཚུར་ཁྱད་པར་འགྲོ་ཡ་འདྲ་བོ་དང་། ཡང་ཟླ་བ་གཅིག་ཙམ་ཅིག་ཁྱད་པར་འགྲོ་ཡ་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་དེ་སོང་ཟླ་ཉིན་ལོ་དང་ད་ལོ་དེ་ང་ཚོ་སོག་པོ་དང་བོད་པ་དང་། ད་དེ་ང་ཚོ་ཨུ་རུ་སུ་མངའ་འོག་ཏུ་ཡོད་པའི་ད་སོག་རིགས། བུར་ཡ། ཐུ་བ། ཁལ་མུག་དེ་གི་དེ་ཚང་མ་ད་དེ་ང་ཚོ་ལོ་གསར་དེ་དུས་གཅིག་ལ་འཁེལ་བ་འདྲ་བོ་ཅིག་ཆགས་བསྡད་རེད། ལགས་ལགས་སོ། ཨ་ནི་རྣམ་པ་ཚོས་ད་ལོའི་གི་ཆིག་སྒྲིལ་གྱི་ལོ་གསར་དེ་དགའ་སྟོན་ག་རེ་ག་རེ་གནང་ཡོད་ན། ག་འདྲས་གནང་ཡོད་པ་ཡིན་ན། ད་འདི་ང་ཚོས་སྤྱིར་བཏང་ད་ཁོ་ད་ ཚེས་པ་1་ད་ལོ་གསར་གྱི་ཚེས་པ་1་འདི་ད་ཁོ་ལས་ཀ་བྱེད་པའི་ད་ཉིན་མོ་འདྲ་ཅིག་འཁེལ་བསྡད་ཙང་། དེ་སོང་ཙང་ང་ཕ་གི་ཀལ་མུག་ལ་ཡ་ད་ཕ་གི་ལོ་གསར་ལ་ཡ་འདུག་སེ་ཕར་ཅིག་བཅར་དགོས་འདྲ་ཅིག་བྱུང་སོང་། ཕ་གི་མཛད་སྒོ་དང་ད་སྦྲགས་བྱས། འདི་ང་ཁ་སང་འདི་གཟའ་སྤེན་པ་ཉི་མའི་གི་དེ་གུང་སེང་འདི་ལ་ཡང་ཚུར་ཡོང་བྱས་ནས་གཟའ་ཉི་མ་ལ་ཡ་ང་ཚོ་ད་སྲུང་བརྩི་བྱས་འདུག་སེ་གོ་སྒྲིག་རེ་ཅིག་བྱས་པ་རེད། ད་དེ་ལ་ཡ་ད་ང་ཚོས་ཅིག་ག་རེ་ཟེར་དགོས་རེད། ཅིག་གི་དུས་ཚོད་ཐུང་ཐུང་ཅིག་ནང་ལ་ཡ་ད་ཅིག་གི་ག་རེ་ཟེར་དགོས་རེད། མཛད་རིམ་འདྲ་བོ་དུ་མ་སོང་ན་ཅིག་མང་པོ་ཅིག་ཚུར་འཛོམས་ཡག་འདྲ་བོ་ཅིག་ཏུ་བཟོ་ཡ་དེ་ང་ཚོས་ད་ནང་ཆོས་ཀྱི་ཆོས་བཤད་བྱེད་ཡ་ཅིག་བྱས། ཨ་ནི་དྲི་བ་དྲིས་ལན་བྱས་བྱས། འདིའི་རྗེས་ལ་ཡ་ཨ་ནི་ཅིག་གི་ལུང་པ་སོ་སོ་གི་ཨ་ནི་ཅིག་གཞས་སྣ་འཁྲབ་སྟོན་ཅིག་དེ་འདྲ་ཞུ་ཡ་འདྲ་བོ་ཅིག་འདུག་སེ་གོ་སྒྲིག་རེ་ཅིག་ཞུས་པ་རེད་ལགས། ཨ་ལེ། ཨ་ནི་ད་ལྟ་ནང་ཆོས་ཀྱི་ཆོས་བཤད་གནང་མཁན་སུ་ཡིན་པ་ཡིན་ན། ཨ་ནི་ད་རེས་ཀྱི་འདི་མཛད་སྒོའི་ནང་ལ་མི་ག་ཚོད་ཕེབས་ཐུབ་ཡོད་པ་ཡིན་ན། ད་མི་ཆ་བཞག་པ་ཡིན་ན་མི་400་ལྷག་ཙམ་ཅིག་འདུག་འཛོམས་ཤག་ཨ་ནི་ང་ཚོས་འདི་ཆོས་བཤད་བྱས་དེ་ད་ང་རས་ཅིག་འདུག་ཞུས་པ་ཡིན། འདི་སོང་ཙང་དེ་ཨ་ནི་སྤྱིར་བཏང་ང་ཚོ་ཕ་གི་ད་གཞས་སྣ་འཁྲབ་སྟོན་ཅིག་སྤྱན་འབུལ་ཞུ་ཡ་དེ་གི་དེ་ཨ་ནི་ཚོགས་པ་རུ་ཁག་ཁག་མང་པོ་ཅིག་གི་འདུག་མཉམ་རུབ་ཐོག་ནས་འདུག་གོ་སྒྲིག་ཞུས་པ་རེད། ད་སྤྱིར་བཏང་ད་ལྟ་འདི་སྲུང་བརྩི་བྱེད་ཡ་དེ་ང་རང་ཚོ་དོན་གཅོད་གཅིག་པུ་ཙམ་མིན་པ་ད་ག་ནང་བཞིན་གྱི་ས་གནས་ཀྱི་ད་གཞོན་ནུའི་ལྷན་ཚོགས་ཟེར་ཡ་བཟོ་འདྲ་འདྲ་བོ་དང་། ཅིག་གི་བུར་ཡ་ཏི་གི་ཅིག་གི་སློབ་ཕྲུག་ཚོགས་པ་ཟེར་ཡ་འདྲ་བོ་དང་། ད་དེ་འདྲའི་ཁོ་རང་ཚོ་ཅིག་ཚོགས་ཆུང་འདི་འདྲ་མང་པོ་ཅིག་ཡོད་རེད། ད་དེ་ཚོ་ང་ཚོ་ཚང་མ་ཅིག་མཉམ་རུབ་ཐོག་ནས་ང་ཚོ་མཉམ་དུ་ཕར་ཚུར་གོ་བསྡུར་བྱས་བྱས། ཨ་ནི་ག་འདྲ་བྱེད་ག་བྱས་བྱས་ང་ཚོ་འདུག་སེ་གོ་བསྡུར་བྱས་བྱས་འདུག་སེ་གོ་སྒྲིག་ཞུས་བཞག་པ་ཅིག་རེད་ལགས། ཨ་ལེ། ཨ་ནི་དུས་ཆེན་འདི་ལ་ཨ་ནི་ང་རང་ཚོའི་སོག་པོ་བྱས་ཏུ་བ་བྱས་བུར་ཡ་མི་རིགས་འདི་གས་འདི་གས་ཨ་ནི་དོ་སྣང་ག་ཚོད་བྱེད་ཀྱི་ཡོད་པ་ཡིན་ན། དོ་སྣང་ད་ཆེན་པོ་ཞེ་དྲག་རེད། ང་རང་ཚོ་སྤྱིར་བཏང་ད་ག་རེ་ཟེར་དགོས་རེད། ཁོ་རང་ཚོ་ལ་ཡ་དམིགས་བསལ་གྱི་ཅིག་གནས་ཚུལ་གསར་པ་དེ་འདྲའི་གང་ཡང་མ་རེད། ད་བོད་དང་ང་ཚོ་བར་ལ་ཡ་འབྲེལ་བ་ཐུན་མོང་མ་ཡིན་པ་ཡོད་པ་འདི་ད་ཚང་མ་ལོ་ད་ཤེས་ཤག་ཤག་རེད་ཅིག་རེད། ད་འདི་ད་རེས་སྤྱིར་བཏང་ང་ཚོས་ད་རེས་འདུ་འཛོམས་བྱས་ཏེ་ང་ཚོས་ཆེད་མངགས་འདི་ད་གཞོན་ནུ་ཚོ་ལ་ཡ་ད་དམིགས་བསལ་གྱི་ང་ཚོས་ཅིག་དོ་ཚབ་དེ་བྱས་བྱས་ད་ཁོ་ཚོ་ལ་ཡ་ད་ཏོག་ཙམ་དོ་སྣང་བྱེད་དགོས་ཀྱི་འདུག་ཁོ་ཚོའི་ཡིན་ན་ཡང་ཏོག་ཙམ་དོ་སྣང་སླེབས་ཡ་ལ་ཡང་ང་ཚོས་ཏོག་ཙམ་ལས་འགུལ་སྤེལ་དགོས་ཀྱི་འདུག་བྱས་བྱས་ང་ཚོ་འདུག་སེ་གོ་སྒྲིག་ཞུས་པ་རེད། དེ་སོང་ཙང་སྤྱིར་བཏང་ད་ཁོ་མི་ག་རེ་ཟེར་དགོས་རེད། 400་ལྷག་ལྷག་ཞིག་བྱུང་བ་རེད། ད་དེའི་ནང་ནས་ད་ཁོ་མང་ཆེ་ད་གཞོན་ནུ་རྐྱང་རྐྱང་རེད། ད་ལོ་20་རྩ་གྲངས་ནང་ལ་ཡོད་བསྡད་པའི་དེ་འདྲའི་འདྲ་བོ་ཅིག་དེ་ཤ་སྟག་འདྲ་བོ་ཅིག་རེད། ད་སྤྱིར་བཏང་ད་ང་ཚོ་སྤྱིར་བཏང་ད་དེ་མོ་སི་ཀོ་རང་ལ་ཡ་ད་སྤྱིར་བཏང་ང་ཚོ་མི་རིགས་ད་བཞུགས་མཁན་ད་ཕྱག་ལས་གནང་མཁན་ད་སློབ་སྦྱོང་གནང་མཁན་ད་ད་དེ་འདྲའི་ཁོ་ཁྲི་ཁ་ཤས་ཅིག་ཡོད་མདོག་ཁ་པོ་རེད། ད་ཕལ་ཆེར་ནང་པའི་སྤྱི་མཐུན་རྒྱལ་ཁབ་གསུམ་ཚང་མ་བསྡོམས་བྱས་ད་ཕལ་ཆེར་གང་ལ་གང་འཚམ་ཅིག་ཡོད་རེད། ད་ཡིན་ནའི་ད་རེས་དེ་ང་ཚོའི་དམིགས་སུ་ག་རེ་ཟེར་དགོས་རེད། ཅིག་ཚོགས་ཁང་ཡང་ཆེན་པོ་ཧ་ཅང་ཆེན་པོ་རང་ཡང་རག་གི་མི་འདུག་དེ་རག་པ་ཡིན་ནའི་ང་ཚོས་འགྲོ་གྲོན་དང་དེ་འདྲའི་ཐོག་ཏོག་ཙམ་དཀའ་ངལ་རེ་འཕྲད་བསྡད་ཀྱི་འདུག་དེ་སོང་ཙང་ང་རང་ཚོ་ཅིག་གོ་སྒྲིག་བྱས་པ་འདི་ལ་དཔག་པའི་དཔག་ཚོད་ཀྱིས་ང་ཚོ་འདུག་གོ་སྒྲིག་ཞུས་པ་ཅིག་ད་མི་400་ལྷག་ལྷག་ཅིག་ད་ང་ཚོ་འདུག་ཅིག་ཚོད་དཔག་བྱས་ཅིག་ང་ཚོ་འདུག་གོ་སྒྲིག་ཞུས་པ་རེད། ལགས་ལགས་སོ། འདི་ལོ་ས་ཁྱི་ལོའི་གནམ་ལོ་གསར་ཚེས་དེ་ཨ་ནི་ཏུ་ཝ་བྱས་བུ་རི་ཡ་བྱས་ཀལ་མུག་བྱས་ད་ག་ནང་བཞིན་སོག་པོ་བཅས་ཀྱི་ཐུན་མོང་གི་ཐོག་ནས་ཨ་ནི་འདུག་སེ་དགའ་སྟོན་སྲུང་བརྩི་ཞུས་གནང་ཤག་འདིའི་སྐོར་ལ་ང་ཚོས་ར་ཤི་ཡའི་ནང་ལ་བཅའ་བཞུགས་བོད་ཀྱི་སྐུ་ཚབ་དོན་གཅོད་ཨ་ནི་ཏེ་ལོ་རིན་པོ་ཆེ་ལ་བཀའ་འདྲི་ཁག་ཅིག་ཞུས་པ་ཡིན། ཏེ་ལོ་རིན་པོ་ཆེ། ཨ་ནི་རྣམ་པ་ཚོས་འདི་ལོའི་ཆིག་སྒྲིལ་གྱི་ལོ་གསར་འདིའི་སྐོར་ལ་བཅར་འདྲི་ཞུ་ཡ་གི་དུས་ཚོད་གནང་བར་ཐུགས་རྗེ་ཆེ་གནང་། ཨོ་ཐུགས་རྗེ་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་ཡིན། རྒྱ་ནག་གིས་རྒྱ་གར་རྒྱ་མཚོའི་ཁུལ་དུ་ཐེ་བྱུས་བྱེད་རྒྱུ་ཤུགས་ཆེ་རུ་འགྲོ་སྟངས་ལ་གཞིགས་ཚེ། རྒྱ་གར་གྱི་མངའ་ཁོངས་ཡིན་པའི་སེལ་ཅེས་མཚོ་གླིང་དུ་དམག་དོན་གྱི་རྟེན་གཞི་གསར་རྒྱག་བྱེད་རྒྱུའི་འཆར་གཞི་ཡོད་པའི་རྣམ་པ་ཐོན་གྱི་ཡོད་པའི་སྐོར་གསར་འགྱུར་ཁག་ནང་གནས་ཚུལ་ཐོན་པ་ཞིག་པད་མ་བདེ་ཆེན་ལགས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གིས་ས་མཚོ་གང་སར་རྒྱ་སྐྱེད་རིང་ལུགས་ལག་བསྟར་བྱས་དང་བྱེད་བཞིན་པའི་ནང་། རྒྱ་གར་དང་འབྲེལ་བའི་རྒྱ་གར་རྒྱ་མཚོའི་ཁུལ་དུའང་ལག་པ་བརྐྱང་གི་ཡོད་པ་བཅས་ནི་རྒྱ་གར་གྱི་བློ་འཚབ་བྱེད་གཞི་ཞིག་ཏུ་གྱུར་ཡོད་པ་རེད། དེ་དང་ཕྱོགས་མཚུངས་ད་ཆ་རྒྱ་གར་གྱིས་ཤར་ཨ་ཧྥེ་རི་ཁ་ནས་རྒྱང་ཐག་ཀི་ལོ་མི་ཊར་1650་ཙམ་གྱི་སར་ཆགས་པའི་སེ་ཅི་ལིས་མཚོ་གླིང་གི་ནང་ལ་སོ་སོའི་དམག་དོན་རྟེན་གཞི་ཞིག་གསར་རྒྱག་བྱ་རྒྱུར། ཟླ་བ་སྔོན་མའི་ནང་ལ་སེ་ཅི་ལིས་ཡི་གཞུང་དང་མཉམ་དུ་གྲོས་མཐུན་ཞིག་ལ་མིང་རྟགས་བཀོད་དེ་ཆོག་མཆན་ཐོབ་ཡོད་པ་རེད། ད་རེས་ཀྱི་གྲོས་མཐུན་དེ་ནི་རྒྱ་གར་དང་མཚོ་གླིང་རྒྱལ་ཁབ་དེའི་དབར་ཉེ་བའི་ལོ་ཤས་ཀྱི་རིང་ལ་གོ་བསྡུར་རབ་དང་རིམ་པ་ཞིག་བྱས་པའི་མཇུག་འབྲས་ཤིག་ཡིན་འདུག་ མཚོ་གླིང་དེར་རྒྱ་གར་གྱི་དམག་དོན་རྟེན་གཞི་གསར་རྒྱག་བྱེད་དགོས་པའི་རྒྱུ་མཚན་ནི། མཚོ་གླིང་དེ་བཞིན་ཧ་ཅང་གནད་འགག་རང་བཞིན་གྱི་ས་ཁུལ་ཞིག་ཏུ་གྱུར་གྱི་ཡོད་པ་དེ་ཡིན་པ་རེད། རྒྱ་གར་ནི་རྒྱ་གར་རྒྱ་མཚོ་ཆེན་མོའི་དབུས་སུ་ཆགས་ཡོད་པར། རྒྱ་གར་དང་ཉེ་འཁྲིས་ཀྱི་ཧོར་མུ་ཛ་མཚོ་འགག་དང་མ་ལ་ཁ་དང་། བཱབ་ཨི་མན་དབ་མཚོ་འགག་ཐེ་བའི་འཛམ་གླིང་གི་རྡོ་སྣུམ་མཁོ་འདོན་གྱི་བརྒྱ་ཆ་ཕྱེད་ཀ་ཙམ་ཞིག་མཚོ་འགག་དེ་དག་བརྒྱུད་དེ་རྒྱ་གར་རྒྱ་མཚོའི་ནང་ལ་འཛུལ་གཏོང་བྱེད་ཀྱི་ཡོད་པ་དང་། རྒྱ་གར་གྱི་གྲུ་གཟིངས་ལས་དོན་ལྷན་ཁང་གིས་བྱས་ན། རྒྱ་གར་གྱི་ཚོང་ལས་ཀྱི་བརྒྱ་ཆ་95ཙམ་དང་། དེ་བཞིན་ཚོང་འབྲེལ་ལས་དོན་གྱི་རིན་འབབ་བརྒྱ་ཆ་70ཙམ་ཞིག་ནི་རྒྱ་གར་རྒྱ་མཚོ་བརྒྱུད་དེ་གཉེར་གྱི་ཡོད་པའི་འགྲེལ་བརྗོད་བྱས་འདུག། བྱས་ཙང་རྒྱ་གར་རྒྱ་མཚོའི་མཚོ་འགག་དང་ཉེ་འཁྲིས་ཀྱི་རང་དབང་ཅན་གྱི་མཚོ་གླིང་ཁག་གི་མཚོ་ཁའི་དབར་ཚོང་ལས་གཉེར་བདེ་པོ་དགོས་ཡ་དེ་ནི་ཧ་ཅང་གནད་འགག་ཆགས་ཡོད་པ་རེད། དེ་བཞིན་རྒྱ་ནག་གིས་ད་བར་དུ་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་རྒྱ་སྐྱེད་ཤུགས་ཆེ་བཏང་དང་གཏོང་མུས་ལྟར། རྒྱ་གར་རྒྱ་མཚོའི་ཁུལ་གྱི་མཚོ་གླིང་ཁག་ཅིག་དང་ཡང་ཚོང་འབྲེལ་གྲོས་མཐུན་བཞག་རྒྱུས་མཚོན་པའི་ཚོང་འབྲེལ་ཤུགས་ཆེ་གཉེར་བཞིན་ཡོད་པ་དེ་ཐོག་ནས། རྒྱ་གར་གྱི་མཚོ་ཐོག་ཚོང་ལས་ལ་གནོད་སྐྱོན་དོ་ཕོག་གཏོང་སྲིད་པའི་གནས་སྟངས་ཤིག་ཡོད་པ་དེར་རྒྱ་གར་གྱིས་བློ་འཚབ་བྱེད་བཞིན་ཡོད་པ་རེད། དཔེར་ན། ཟླ་བ་འདིའི་འགོ་སྟོད་དུ་རྒྱ་ནག་གིས་ངོས་ལེན་བྱེད་ཀྱི་མེད་པའི་གཏམ་བཤད་བྱས་ཡོད་ན་ཡང་། དངོས་ཡོད་གནས་ཚུལ་དེ་ནི། རྒྱ་ནག་གིས་རྒྱ་གར་རྒྱ་མཚོའི་མཚོ་ཁ་མོལ་དིབས་ནང་ལ་ཚོང་འབྲེལ་གྱི་ས་ཁུལ་འཛིན་པ་དེ་ཡིན་པ་རེད། མོལ་དིབས་མཚོ་གླིང་ནི་ཤྲི་ལང་ཀ་ལྟར་ད་བར་དུ་རྒྱ་གར་གྱི་མཐུན་ཕྱོགས་མཚོ་གླིང་རྒྱལ་ཁབ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། འོན་ཀྱང་དེང་སང་མཚོ་གླིང་དེ་ནི་རྒྱ་ནག་གི་ཕྱོགས་སུ་ཉེ་བར་བསྐྱོད་དེ། པེ་ཅིང་གི་རྒྱ་སྐྱེད་རིང་ལུགས་ཀྱི་ལས་གཞི་རྒྱུད་གཅིག་ལམ་གཅིག་གི་ནང་ལ་མ་རྩ་འཛུགས་འདོད་ཆེན་པོ་བྱེད་མཁན་ཞིག་ཆགས་ཡོད་པར་བརྟེན། ཡུལ་དེའི་ཕྱོགས་འགལ་བའི་འགོ་ཁྲིད་མོ་ཧམ་མད་ན་སིད་ཡིས། ཡུལ་དེའི་སྲིད་འཛིན་ཨབ་ཏུ་ལ་ཡ་མིན་གྱི་གཞུང་གིས། མོལ་དིབས་མཚོ་གླིང་འདི་རྒྱ་ནག་ལ་ཚོང་སྦྱོར་བྱེད་ཀྱི་འདུག་ཅེས་སྐད་ཅོར་བརྒྱབ་སྟེ་ངོ་རྒོལ་བྱས་པ་ལྟར་ཡིན་པ་རེད། བྱས་ཙང་རྒྱ་གར་རྒྱ་མཚོའི་ཁུལ་དུ་རྒྱ་ནག་གིས་དངོས་ཤུགས་བརྒྱུད་གསུམ་གྱི་སྒོ་ནས་རྒྱ་སྐྱེད་དང་གནོན་ཤུགས་ཀྱི་བྱ་སྤྱོད་སྤེལ་གྱི་ཡོད་པའི་སྐབས་དེར། རྒྱ་གར་གྱིས་སེ་ཆེ་ལེས་མཚོ་གླིང་གི་ནང་ལ་དམག་དོན་རྟེན་གཞི་ཞིག་གསར་འཛུགས་ཀྱི་ཐོག་རྒྱ་གར་རྒྱ་མཚོ་ཆེན་མོ་བརྒྱུད་དེ་སོ་སོའི་ཚོང་ལས་ཀྱི་བྱ་སྤྱོད་ཁག་གཉེར་ཐུབ་པའི་ཐབས་ཤེས་བྱེད་ཀྱི་ཡོད་འདུག། རྩ་བའི་ད་རེས་བཞག་པའི་གྲོས་མཐུན་དེའི་ནང་དོན་རེ་རེ་བྱས་ཏེ་ཕྱིར་བསྒྲགས་བྱས་མེད་པ་ཡིན་ན་ཡང་། གནས་ཚུལ་ཐོན་པ་ཁག་ལ་གཞིགས་ན། ད་རེས་ཀྱི་ལས་དོན་དེ་ནི་ཡུལ་དེ་གཉིས་དབར་ཟུང་འབྲེལ་གྱི་ཐོག་ནས་བཞག་པའི་གྲོས་མཐུན་ཞིག་ཡིན་པ་དང་། གྲོས་མཐུན་དེའི་འོག་མཚོ་ཐོག་ཇག་བཅོམ་བཀག་འགོག་དང་། ཁྲིམས་འགལ་གྱི་ཉ་འཛིན་མཁན་ལ་ཚོད་འཛིན་དམ་དྲག་དང་། གཞན་ཡང་དུག་རྫས་དང་མི་ནག་ཚོང་བཀག་འགོག་སོགས་བྱེད་རྒྱུ་ཚུད་ཡོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གི་ནང་ཡེ་ཤུའི་ཆོས་དཔོན་བསྐོ་གཞག་བྱེད་ཕྱོགས་ཀྱི་ཐད་ལ་རྒྱ་ནག་གཞུང་དང་ཝེ་ཊི་ཀན་ཆོས་སྡེ་ཆེན་པོའི་དབར་ལ་གྲོས་མཐུན་ཞིག་ཡོང་ལ་ཉེ་བའི་སྐོར་གནས་ཚུལ་ཐོན་པ་ཁག་པདྨ་བདེ་ཆེན་ལགས་པདྨ་མཁས་གྲུབ་ལགས་སྙན་སྒྲོན་ཞུ་གནང་གི་རེད། ཨི་ཊ་ལི་ཡི་ཁོ་རེ་རེ་ཌི་ལ་སེ་ར་ཚགས་པར་གྱིས་གཟའ་ཉི་མའི་ཉིན་གནས་ཚུལ་ཞིག་སྤེལ་བའི་ནང་། རྒྱ་ནག་སྐམ་སའི་ནང་ཡེ་ཤུའི་ཆོས་དཔོན་བསྐོ་གཞག་བྱ་ཕྱོགས་ཀྱི་ཐད། རྒྱ་ནག་གཞུང་དང་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་ཆོས་སྡེ་ཆེན་པོ་ཝེ་ཊི་ཀན་གྱི་བར་གྲོས་མཐུན་ཞིག་ཡོང་ཉེར་ཡོད་པ་དང་། གནད་དོན་དེའི་ཐད་ལ་གྲོས་བསྡུར་ཞིབ་ཕྲ་བྱ་རྒྱུའི་ཆེད་དུ། རིང་མིན་ཕྱི་ཟླ་3པའི་ཟླ་མཇུག་ཏུ། རྒྱ་ནག་གི་ཕྱི་སྲིད་བློན་ཆེན་གཞོན་པས་འགོ་ཁྲིད་པའི་སྐུ་ཚབ་ཚོགས་པ་ཞིག་ཝེ་ཊི་ཀན་གྱི་ལྟེ་གནས་ཨི་ཊ་ལིའི་རྒྱལ་ས་རོམ་དུ་བསྐྱོད་རྒྱུའི་འཆར་གཞི་ཡོད་རེད་ཅེས་བརྗོད་ཡོད་པ་རེད། རྒྱ་ནག་གཞུང་དང་ཡེ་ཤུའི་ཆོས་སྡེ་ཝེ་ཊི་ཀན་གྱི་འབྲེལ་བ་ཆད་དེ་ལོ་བཅུ་ཕྲག་མང་པོ་ཕྱིན་ཡོད་པ་དེའི་རིང་ལ། ཕན་ཚུན་མི་མཐུན་པའི་རྩོད་རྙོག་ཡོང་གཞི་གཙོ་བོ་གཅིག་ནི། རྒྱ་ནག་གཞུང་གིས་ཡུལ་དེའི་ནང་ཡེ་ཤུའི་ཆོས་བྱེད་པ་ཧ་ཅང་མང་པོ་ཡོད་པ་དེ་དག་ལ། ཡེ་ཤུའི་བླ་ཆེན་པོབ་མཆོག་གི་མོས་མཐུན་དང་རྒྱབ་སྐྱོར་ཡོད་པའི་ཆོས་དཔོན་བསྐོ་གཞག་བྱེད་དུ་མ་བཅུག་པར། ཆོས་དཔོན་ཚང་མ་རྒྱ་ནག་གཞུང་རང་གིས་བསྐོ་འདེམས་བྱེད་ཀྱི་ཡོད་པ་མ་ཟད། ཡེ་ཤུའི་ཆོས་ཁང་ཁག་ཀྱང་རྒྱ་གཞུང་རང་གི་ངོས་འཛིན་དང་ཆོག་མཆན་ཡོད་པའི་རིགས་མ་གཏོགས། དེ་མིན་གྱི་ནང་འགྲོ་མི་ཆོག་པའི་དམ་དྲག་བྱེད་ཀྱི་ཡོད་སྟབས། ཡེ་ཤུའི་བླ་ཆེན་དང་ཝེ་ཊི་ཀན་ལ་དད་ཞེན་ཆེ་བའི་ཡེ་ཤུའི་གནམ་བདག་ཆོས་ཚོགས་ཁག་ཅིག་གིས། རྒྱ་གཞུང་གི་བཙན་བཀའ་དེ་རིགས་ལ་ཉན་འཇོག་གཏན་ནས་མི་བྱེད་པར། སོ་སོའི་ཁྱིམ་དུ་གསང་བའི་ཆོས་ཚོགས་བཙུགས་ཏེ། དེ་དག་ནང་འདུ་འཛོམས་བྱས་ཏེ་སྨོན་ལམ་གསོལ་འདེབས་བྱེད་ཀྱི་ཡོད་པ་དང་། ཡང་རྒྱ་གཞུང་ལ་དགའ་ཞེན་ཆེ་བའི་ཆོས་ཚོགས་ཁག་གིས་གཞུང་གི་བཀའ་བཀོད་ལ་བརྩི་སྲུང་བྱས་ཏེ། གཞུང་གིས་བསྐོ་འདེམས་བྱས་པའི་ཆོས་དཔོན་རིགས་ལ་བརྩི་བཀུར་བྱེད་པ་སོགས་བྱེད་ཀྱི་ཡོད་སྟབས། རྒྱ་ནག་ནང་གི་ཡེ་ཤུའི་གནམ་བདག་ཆོས་ལུགས་པ་རྣམས་ཕྱོགས་གཉིས་སུ་ཁ་གྱེས་ཏེ། ཕན་ཚུན་འཁོན་འཛིན་ཆེ་བའི་གནས་སྟངས་ཤིག་ཏུ་གྱུར་བའི་གནད་དོན་དེ་ཆགས་ཡོད་པ་རེད། དེ་འདྲ་སོང་ཙང་གལ་ཏེ་ད་རེས་གནས་ཚུལ་ཐོན་པ་བཞིན། རྒྱ་གཞུང་དང་ཝེ་ཏི་ཀན་གྱི་བར་མཆོད་དཔོན་བསྐོ་གཞག་བྱ་ཕྱོགས་ཀྱི་ཐད་དངོས་འབྲེལ་གྲོས་མཐུན་ཞིག་བྱུང་བ་ཡིན་ན། དེའི་ཐོག་ནས་ལོ་བཅུ་ཕྲག་མང་པོ་འགྲོ་བའི་དཀའ་རྙོག་དེ་རིགས་མེད་པ་ཆགས་རྒྱུ་ཡིན་ཞིང་། གནས་ཚུལ་ཁག་ཐོན་གསལ་ལྟར་ན། དེ་འདྲའི་གྲོས་མཐུན་ཞིག་ཡོང་རྒྱུའི་མངོན་རྟགས་ལྟ་བུ་གཅིག་ནི། ཟླ་བ་སྔོན་མ་ཝེ་ཏི་ཀན་གྱིས་རྒྱ་ནག་གི་ནང་ཡོད་པའི་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་གསང་བའི་ཆོས་ཚོགས་དེ་གྲས་ཀྱི་མཆོད་དཔོན་གཉིས་ལ། རྒྱ་གཞུང་གིས་བསྐོ་འདེམས་བྱས་པའི་མཆོད་དཔོན་རིགས་དང་ལེན་བྱ་རྒྱུར་གྲ་སྒྲིག་བྱེད་དགོས་པའི་བཀའ་བཀོད་བཏང་ཡོད་པ་རེད། རྩ་བའི་ཉེ་བའི་ལོ་ཤས་ནས་རྒྱ་ནག་དང་ཝེ་ཏི་ཀན་གྱི་འབྲེལ་བ་ཡག་ཏུ་འགྲོ་འགོ་ཚུགས་པའི་རྣམ་པ་མང་པོ་ཞིག་ཐོན་ཡོད་པ་དང་། ལྷག་པར་དུ་ད་ལྟའི་ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་མཆོག་གིས་རྒྱ་གཞུང་དང་འབྲེལ་བ་བསྐྱར་གསོ་བྱ་རྒྱུར་ཤུགས་སྣོན་ཆེན་པོ་བསྐྱོན་ཡོད་པས། ད་ཆ་ཕྱོགས་གཉིས་ཀྱི་བར་དངོས་འབྲེལ་གྲོས་མཐུན་ཞིག་ཀྱང་ཡོང་ཉེར་ཡོད་པའི་སྐོར་གནས་ཚུལ་ཐོན་པ་འདི་ནི་ཧང་སང་དགོས་པ་ཞིག་མིན་ན་ཡང་། འདིའི་ཐད་ཝེ་ཏི་ཀན་དང་འབྲེལ་བ་ཧ་ཅང་ཆེན་པོ་ཡོད་མཁན་ཐའེ་ཝན་གྱིས་དོ་སྣང་ཆེན་པོ་བྱེད་བཞིན་པ་ཡིན་ཞེས་བརྗོད་འདུག། ཐའེ་ཝན་གྱི་ཕྱི་སྲིད་ཁང་གིས་གསལ་བསྒྲགས་ཤིག་སྤེལ་ཏེ། ཝེ་ཏི་ཀན་ནི་ད་ལྟ་ཡུ་རོབ་ཀྱི་ནང་ང་ཚོ་ཐའེ་ཝན་གྱི་མཐུན་ཕྱོགས་གལ་ཆེན་ཞིག་ཡིན་པས། ང་ཚོའི་བར་གྱི་མཉམ་ལས་ཀྱི་འབྲེལ་བ་ཁག་ཀྱང་སྔར་རྒྱུན་བཞིན་ད་ལྟ་འགྲོ་མུས་ཡིན་ཞེས་འགྲེལ་བརྗོད་བྱས་པ་དང་ཆབས་ཅིག། ཡིན་ཡང་ད་ལྟ་རྒྱ་ནག་གཞུང་དང་ཝེ་ཏི་ཀན་གྱི་བར་གྲོས་མཐུན་ཞིག་ཡོང་ཉེར་ཡོད་པའི་སྐོར་གནས་ཚུལ་ཐོན་བཞིན་པ་འདི། ཆོས་ཕྱོགས་དང་འབྲེལ་བའི་གྲོས་མཐུན་ཞིག་ཡིན་པ་ལས། འདི་ལ་དམིགས་བསལ་ཆབ་སྲིད་ཀྱི་དོན་སྙིང་གང་ཡང་མེད་པ་ཞིག་ལ་ང་ཚོས་ངོས་འཛིན་བྱས་པ་དང་འབྲེལ། དེའི་ཐད་ལ་དོ་སྣང་ཡང་ཆེན་པོ་བྱེད་བཞིན་པ་ཡིན་ཞེས་བརྗོད་ཡོད་པ་རེད། རྒྱ་ནག་གིས་1951ལོར་ཝེ་ཏི་ཀན་དང་ཕྱི་འབྲེལ་གྱི་འབྲེལ་བ་བཅད་པར་བརྟེན། དེ་ནས་བཟུང་སྟེ་ཝེ་ཏི་ཀན་དང་ཐའེ་ཝན་གྱི་བར་ཕྱི་འབྲེལ་གྱི་འབྲེལ་བ་ཡོད་པས། དཔྱད་གཏམ་པ་འགའ་ཞིག་གིས་བརྗོད་དོན་བྱས་ན། ད་རེས་གནས་ཚུལ་ཐོན་པ་བཞིན། གལ་ཏེ་རྒྱ་ནག་ནང་ཡེ་ཤུའི་མཆོད་དཔོན་བསྐོ་གཞག་བྱ་ཕྱོགས་ཀྱི་ཐད་ཝེ་ཏི་ཀན་དང་རྒྱ་ནག་གཞུང་གི་བར་གྲོས་མཐུན་བྱུང་བ་ཡིན་ན། དེ་ནི་ཕྱོགས་གཉིས་ཀྱི་བར་འབྲེལ་བ་ཡོང་རྒྱུའི་འགོག་རྐྱེན་ཆེ་ཤོས་ཤིག་མེད་པ་ཆགས་རྒྱུ་སོང་ཙང་། དེའི་ཐོག་ནས་ཕྱོགས་གཉིས་ཀྱི་བར་ཕྱི་འབྲེལ་གྱི་འབྲེལ་བ་ཡང་བསྐྱར་གསོ་ཡོང་ངེས་རེད་ཅེས་བརྗོད་ཡོད་པ་རེད། དེ་ལྟར་ན། ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་མཆོག་གིས་རྒྱ་ནག་གཞུང་དང་རྒྱུན་ལྡན་གྱི་འབྲེལ་བ་བསྐྱར་གསོ་བྱ་རྒྱུའི་ཆེད་དུ། རྒྱ་གཞུང་ལ་བསྟུན་མཁས་ཆེན་པོ་གནང་བཞིན་པ་དེ་ནི། ད་ཕན་རྒྱ་གཞུང་གི་བཙན་གནོན་དང་དྲག་རྩུབ་ལ་ཅི་མི་སྙམ་པར། ཝེ་ཏི་ཀན་ལ་ལྷག་བསམ་རྣམ་དག་གི་ཐོག་ནས་གུས་བཀུར་ཞུ་མཁན་རྒྱ་ནག་ནང་གི་ཡེ་ཤུའི་གནམ་བདག་ཆོས་ལུགས་པ་རྣམས་བཙོངས་པ་དང་ཁྱད་མེད་པ་ཞིག་རེད་ཅེས་ཧོང་ཀོང་གི་ཡེ་ཤུའི་མཆོད་དཔོན་ཟུར་པ་ཁར་ཌི་ནལ་ཇོ་སེབ་ཟན་ཟི་ཁུའན་གྱིས་སྐྱོན་བརྗོད་བྱེད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ལས་རིམ་དངོས་སུ་མཇུག་སྒྲིལ་མ་ཞུས་གོང་ཚེ་རིང་སྐྱིད་ལགས་ནས་འཛམ་གླིང་གསར་འགྱུར་སྙིང་བསྡུས་ཤིག་སྙན་སྒྲོན་གནང་གི་རེད། ཉེ་ཆར་ཨ་མི་རི་ཀ་གི་ཧྥ་ལོ་རི་ཌ་ཡི་མཐོ་རིམ་སློབ་གྲྭ་ཞིག་གི་ནང་དུ་སློབ་མ་ཟུར་པ་ཞིག་གིས་མེ་མདའི་དྲག་སྤྱོད་སྤེལ་ཏེ་སློབ་མ་17བསད་པ་གི་རྗེས་སུ། ཨ་མི་རི་ཀ་གི་རྒྱལ་ཡོངས་སུ་ཨ་རིའི་ནང་དུ་མེ་མདའ་འགོག་པའི་གླེང་གཞི་བསྐྱར་གླེང་བྱུང་ཡོད་པ་རེད་ལ། ཁ་སང་གཟའ་ཟླ་བའི་ཉིན་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཀྱང་ཨ་མི་རི་ཀ་གི་ནང་དུ་མེ་མདའ་ཉོ་མཁན་ཚོའི་གོ་རིམ་ལ་དམ་དྲག་ཇེ་ཆེར་གཏོང་བར་རྒྱབ་སྐྱོར་བྱེད་བཞིན་ཡོད་ཚུལ་སྲིད་འཛིན་ཕོ་བྲང་གིས་བརྗོད་ཡོད་པ་རེད། ད་ལྟའི་ཆར་ལྷོ་ཀོ་རི་ཡ་གི་ནང་དུ་རྒྱལ་སྤྱིའི་དགུན་ཁ་གི་ཨོ་ལིམ་ཕིག་ཚོགས་ཡོད་པ་དེ་ལ་བརྟེན་ནས་ལོ་རེའི་འཆར་ཅན་གྱི་ལྷོ་ཀོ་རི་ཡ་དང་ཨ་རིའི་མཉམ་འབྲེལ་གྱི་དམག་མིའི་སྦྱོང་བརྡར་དེ་གནས་སྐབས་ཕྱིར་འགྱངས་བྱ་རྒྱུ་དང་། ཨོ་ལིམ་ཕིག་ཚོགས་ཚར་རྗེས་ཕྱི་ཟླ་4པའི་སྔོན་ཚུད་ལ་བསྐྱར་དུ་གཏན་འཁེལ་གསལ་བསྒྲགས་བྱ་རྒྱུ་ཡིན་པ་ལྷོ་ཀོ་རི་ཡ་གི་ངོས་ནས་གསལ་བསྒྲགས་བྱས་ཡོད་ན་ཡང་། ཐེངས་འདིར་དབྱེ་ཞིབ་པ་ཚོས། ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་གི་མཉམ་འབྲེལ་དམག་སྦྱོང་ཕྱིར་འགྱངས་བྱས་པ་དེ་དོན་དངོས་སུ་ཨོ་ལིམ་པིག་རྩེད་འགྲན་ལྷོ་ཀོ་རི་ཡ་གི་ནང་དུ་འཚོགས་བཞིན་པ་དེའི་རྒྱུ་མཚན་ལ་འགྲོ་མིན་ནི་ཐེ་ཚོམ་ཡིན་པ་གི་དཔྱད་བརྗོད་སྤེལ་འདུག། སི་རི་ཡ་གི་ཡུལ་དམག་གིས་བདག་བཟུང་བྱས་ཡོད་པ་གི་སི་རི་ཡ་གི་རྒྱལ་ས་དཱ་མ་སི་ཁ་སི་གི་ཤར་ཕྱོགས་ས་ཁུལ་གོ་ཐ་རུ། སི་རི་ཡ་གི་གཞུང་དམག་གིས་གཏོར་རྒོལ་བཏང་སྟེ་མ་མཐར་ཡང་མི་གྲངས་45བསད་པ་དང་། ད་དུང་ས་ཁུལ་དེར་དྲག་སྤྱོད་གཏོར་རྒོལ་ཇེ་མང་དུ་འགྲོ་བཞིན་པ་སི་རི་ཡ་གི་དམག་འཁྲུག་གནས་ཚུལ་སྤེལ་མཁན་ཚོས་བཤད་བཞིན་པ་རེད། ཡང་དབྱིན་ཇིའི་ལུང་པར་རྟེན་གཞི་བྱས་ཡོད་པ་གི་སི་རི་ཡ་གི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་བརྗོད་ན། ཁ་སང་ཡང་དེ་མཚུངས་ཀྱི་དྲག་སྤྱོད་གཏོར་རྒོལ་བྱུང་སྟེ་མ་མཐར་ཡང་མི་100ལྷག་བསད་ཡོད་པ་རེད། དེའི་རྐྱེན་གྱིས་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ལྷན་ཚོགས་ཚོགས་པ་ཁག་གི་དང་གཞན་ཡང་མཉམ་འབྲེལ་རྒྱལ་ཚོགས་ལ་སོགས་པའི་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་སི་རི་ཡ་གི་ནང་གི་དམག་འཁྲུག་མཇུག་སྒྲིལ་བ་ལ་འབད་བརྩོན་བྱ་དགོས་པ་གི་སྐུལ་མ་བྱས་འདུག། ལྷོ་ཨ་མེ་རི་ཀ་གི་རྒྱལ་ཁབ་ཕེ་རུ་ཡི་སྲིད་འཛིན་ཟུར་པ་ཡིས་ཕྱི་ལོ་1992ལོར་མི་བསད་པའི་གྱོད་དོན་ཁྲིམས་བཤེར་ཞིག་ལ་གདོང་ལེན་བྱེད་བཞིན་པ་རེད་འདུག། དེ་དང་ཕྱོགས་མཚུངས་ཐེངས་འདིའི་ང་ཚོའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་འདི་གོ་སྒྲིག་གནང་མཁན་ཡེ་ཤེས་རྡོ་རྗེ་ལགས་དང་ངོ་སྤྲོད་ཞུ་མཁན་པ་སངས་དབྱངས་སྐྱིད་ཡིན། ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་ཆུ་ཚོད་1རྗེས་ལ་ཡང་བསྐྱར་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། This program has come to you from the Voice of America, Washington.